ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ང་ཚོའི་ལས་རིམ་གཟིགས་མཁན་བོད་ཕྱི་ནང་གི་བོད་མི་ཡོངས་ལ་སྐུ་ཁམས་བཟང་བའི་འཚམས་འདྲི་ཞུ་རྒྱུ་དང་། ད་ལྟ་ང་ཚོའི་ཀུན་གླེང་གི་གྲོས་གླེང་ལས་རིམ་དངོས་གཞི་འདི་འགོ་འཛུགས་ཞུ་རྒྱུ་དང་། ཐེངས་འདིའི་ང་ཚོའི་ལས་རིམ་གྱི་ནང་དུ། པེ་ཅིན་ནང་དུ་འཚོགས་དང་འཚོགས་མུས་ཡིན་པའི་རྒྱ་ནག་གཞུང་གི་ལོ་རེའི་ཚོགས་ཆེན་གལ་ཆེ་གཉིས་དང་འགོ་ཁྲིད་གསར་པའི་དུས་རབས་གསར་པ་འགོ་ཚུགས་ཀྱི་ཡོད་པས། རྒྱ་ནག་གི་མ་འོངས་པ་དེ་ཁ་ཕྱོགས་གང་འདྲ་ཞིག་ལ་འགྲོ་མིན་དང་། བོད་ཀྱི་གནད་དོན་སེལ་ཐབས་སུ་ག་འདྲ་ཡོང་མིན་སོགས་ཀྱི་ཐོག་ལ་དབྱེ་ཞིབ་དང་གྲོས་གླེང་ཞུ་ཡ་ཡིན། དེ་རིང་གི་ང་ཚོའི་གྲོས་གླེང་གི་ལས་རིམ་འདིའི་ནང་བཞུགས་སྒར་རྡ་རམ་ས་ལ་ནས་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་ནས་རྒྱ་ནག་ཐད་ལ་ཉམས་ཞིབ་གནང་མཁན་འཕགས་པ་ཚེ་རིང་ལགས་གདན་འདྲེན་ཞུས་པ་དང་། ད་ག་ནང་བཞིན་འདི་ག་རླུང་འཕྲིན་ཁང་གི་ནང་ལ་ཡང་ཝི་ཇི་ནི་ཡ་གཙུག་ལག་སློབ་གྲྭ་ཆེན་མོའི་ནང་ནས་རྒྱ་ནག་ཐད་ཉམས་ཞིབ་པ་བསྟན་འཛིན་ཐོས་བསམ་ལགས་གདན་འདྲེན་ཞུས་ཏེ་གྲོས་གླེང་ཞུ་ཡ་ཡིན། དེ་རིང་གི་གྲོས་གླེང་དངོས་སུ་འགོ་འཛུགས་མ་ཞུས་པའི་གོང་དེ་ཐེངས་འདིའི་ཀུན་གླེང་གི་གསར་འགྱུར་ཕྱོགས་བསྡུས་གཟིགས་རོགས་གནང་། ལས་རིམ་གསན་གཟིགས་གནང་མཁན་རྣམ་པ་འཚམས་བདེ་ལེགས། གཟའ་འཁོར་གྱི་གསར་འགྱུར་ཕྱོགས་བསྡུས་འདིའི་ནང་སྙན་སེང་ཞུ་རྒྱུར། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གཟའ་འཁོར་འདིའི་ནང་རྒྱ་གར་གྱི་མངའ་སྡེ་ཀར་ནཱ་ཊ་ཀ་དང་ཆ་ཏིས་གྷར་གཉིས་ཀྱི་ནང་དུ་རྒྱ་གར་གྱི་གཙུག་ལག་སློབ་གྲྭ་གཉིས་སུ་ཆིབས་བསྒྱུར་བཀའ་སློབ་གནང་ཡོད་པའི་སྐོར། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་བདེ་འཇགས་ལས་འཛིན་ལྷན་ཚོགས་ཀྱིས་བྱང་ཀོ་རི་ཡ་ལ་ཉེས་ཆད་སྔར་བས་ཆེ་བ་བཏང་པའི་སྐོར། བོད་མིའི་རང་དབང་སྒེར་ལངས་ཀྱི་ཉིན་མོ་གསུམ་བཅུའི་དུས་དྲན་ཐེངས་54པ་སྲུང་བརྩི་བྱ་བར་ཉིན་གཉིས་ལས་མེད་པའི་སྐབས་འདིར། བཞུགས་སྒར་རྡ་རམ་ས་ལར་བོད་ཀྱི་རང་དབང་སླད་འདས་གྲོངས་སོང་མཁན་རྣམས་རྗེས་དྲན་གྱི་ལོ་འཁོར་བསྔོ་སྨོན་གནང་ཡོད་པའི་སྐོར་དང་། དེ་བཞིན་གཟའ་འཁོར་འདིའི་འཛམ་གླིང་གསར་འགྱུར་གཞན་ཁག་ཅིག་སྙན་སེང་ཞུ་ཡ་ཡོད། གསར་འགྱུར་མུ་མཐུད་གསན་རོགས་གནང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གཟའ་འཁོར་འདིའི་ནང་རྒྱ་གར་གྱི་མངའ་སྡེ་ཀར་ནཱ་ཊ་ཀ་དང་ཆ་ཏིས་གྷར་གཉིས་ཀྱི་ནང་དུ་རྒྱ་གར་གྱི་གཙུག་ལག་སློབ་གྲྭ་ཆེན་མོ་གཉིས་སུ་ཇི་ལྟར་གདན་ཞུས་ལྟར་ཆིབས་བསྒྱུར་གྱི་བཀའ་སློབ་བཀའ་དྲིན་སྩལ་གནང་འདུག། ཆབ་སྲིད་ཀྱི་སྐུ་དབང་ཡོངས་རྫོགས་བོད་མི་མང་གིས་འདེམས་པའི་དབུ་ཁྲིད་ལ་རྩིས་སྤྲོད་གནང་ཡོད་པའི་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་འཕྲིན་ནི། ད་དུང་ཕྱོགས་མཐའ་དག་ལ་རྒྱས་བཞིན་ཡོད་པ་ལྟར། གཟའ་འཁོར་འདིའི་ཕྱི་ཚེས་6ཉིན་རྒྱ་གར་གྱི་ལྷོ་ཕྱོགས་མངའ་སྡེ་ཀར་ནཱ་ཊ་ཀའི་ཁྲོམ་སྐོར་གཙུག་ལག་སློབ་གྲྭ་རུ། བྱེས་ལ་ཡོད་པའི་བོད་ཀྱི་གདན་ས་ཆེན་པོ་སེར་བྱེས་གྲྭ་ཚང་དང་། གཙུག་ལག་སློབ་གྲྭ་དེའི་ཟུང་འབྲེལ་སློབ་གཉེར་ལས་གཞིའི་གྲོས་གླེང་ལྷན་ཚོགས་དང་པོར་ཇི་ལྟར་གསོལ་འདེབས་ཞུས་དོན་ལྟར་ཆིབས་བསྒྱུར་བསྐྱངས་ཏེ་བཀའ་སློབ་བཀའ་དྲིན་སྩལ་གནང་འདུག། ཁྲོམ་སྐོར་གཙུག་ལག་སློབ་གྲྭ་དང་སེར་བྱེས་གྲྭ་ཚང་གིས་ཕར་ཕྱིན་དང་དབུ་མ་རབ་འབྱམས་པར་དེང་གི་ཕྱག་འཁྱེར་ལམ་ལུགས་ཀྱི་ཕྱག་འཁྱེར་གསོལ་སྩལ་གནང་རྒྱུའི་ལས་གཞི་ཅིག་བསྐྱངས་བཞིན་ཡོད་འདུག། ད་རེས་ཀྱི་གྲོས་གླེང་ལྷན་ཚོགས་དེའི་ཐོག་འགྲོ་བ་མིར་དེང་གི་དུས་སུ་འཕྲད་པའི་སྡུག་བསྔལ་སེལ་ཐབས་ལ་སྟོན་པ་ཤཱཀྱ་ཐུབ་པས་བསྩལ་གནང་པའི་ཤེས་རབ་ཇི་ལྟར་ཉམས་སུ་ལེན་རྒྱུའི་བརྗོད་གཞི་བཞག་འདུག་པ་དང་། ཕྱི་ཚེས་6གི་ཞོགས་པ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཆིབས་བསྒྱུར་བཀའ་སློབ་སྐབས་དགེ་ལས་སློབ་ཕྲུག་2000བརྒལ་བ་བཅར་ཞིང་། མཛད་སྒོའི་ཐོག་༸གོང་ས་མཆོག་ལ་ན་ནིང་མཁས་པའི་དབང་པོའི་ཆེ་བསྟོད་ཕྱག་འཁྱེར་ཕུལ་མཁན་གཙུག་ལག་སློབ་གྲྭ་འདིས། རྒྱ་གར་གྱི་མཁས་དབང་གཞན་གཉིས་ལ་ཆེ་བསྟོད་ཕྱག་འཁྱེར་༸གོང་ས་མཆོག་གི་ཕྱག་ནས་གནང་པའི་མཛད་སྒོ་བསྐྱངས་འདུག། འཚམས་འདྲི་དང་བཀའ་སློབ་ཀྱི་རྗེས་སུ་ཤེས་ཡོན་བརྗེ་ལེན་གྱི་ལས་གཞི་དེ་ཚིག་སྙན་པོ་དང་མཛད་སྒོ་ཚོགས་པ་ཙམ་མིན་པར་དོན་དངོས་ལག་བསྟར་བྱ་རྒྱུ་གལ་ཆེ་ཡིན་པ་དང་། ༸གོང་ས་ཆེན་པོ་མཆོག་གིས་གཟིགས་བཞིན་བཞུགས་རྒྱུ་ཡིན་པ་བཀའ་གནང་འདུག། ཁ་ས་ཕྱི་ཚེས་6ཉིན་རྒྱ་གར་གྱི་དབུས་ཀྱི་མངའ་སྡེ་ཆ་ཏིས་གྷར་གྱི་རྒྱལ་ས་རཱའི་པུར་དུ་ཆིབས་བསྒྱུར་གྱིས་མངའ་སྡེ་དེའི་ཁུ་ཤ་བའོ་ཐག་རའི་གཙུག་ལག་སློབ་གྲྭའི་གསར་འགོད་སློབ་གཉེར་སློབ་གྲྭར་སློབ་པ་མཐར་སོན་པར་ཕྱག་འཁྱེར་དང་ཇི་ལྟར་གསོལ་འདེབས་ཞུས་དོན་ལྟར་བླང་དོར་བཀའ་སློབ་སྩལ་གནང་འདུག་པ་དང་། མངའ་སྡེའི་སྤྱི་ཁྱབ་བློན་ཆེན་དང་སྲིད་སྐྱོང་གཙུག་ལག་སློབ་གྲྭའི་གཙོ་འཛིན་རྣམ་པས་སློབ་ཕྲུག་རྣམས་མགོན་པོ་མཆོག་གི་ཕྱག་ནས་ཕྱག་འཁྱེར་གསོལ་རས་ཞུ་རྒྱུ་དང་བཀའ་སློབ་ཀྱི་བྱིན་རླབས་བྱུང་བ་ནི་ཧ་ཅང་བསོད་ནམས་བསགས་པ་ཡིན་པ་སོགས་ཀྱི་དགའ་བསུ་རྒྱ་ཆེ་ཞུས་གནང་འདུག། དེ་ཉིན་མངའ་སྡེ་དེ་ཇི་ལྟར་གདན་ཞུས་ལྟར་སིར་པུར་ཟེར་བའི་ས་གནས་སུ་ནང་པའི་གནའ་ཤུལ་རྙེད་པར་གཟིགས་ཞིབ་ལ་ཕེབས་འདུག་པ་དང་། དེ་གར་ཡོད་པའི་ཧིན་རྡུ་སོགས་པའི་གནས་སུ་ཡང་ཆིབས་བསྒྱུར་མ་ཟད། མགོན་པོ་ཀླུ་སྒྲུབ་མཆོག་གི་སྒྲུབ་ཁང་ཅིག་ཡོད་པ་ཞུས་པར་གོང་ས་མཆོག་གིས་ཐུགས་ཚོར་ཆེན་པོས་རྗེས་སུ་ཆིབས་བསྒྱུར་བསྐྱང་རྒྱུ་བཀའ་གནང་འདུག། ཡང་ད་དུང་དེ་ཉིན་དེ་ཁུལ་དང་ཉེ་བའི་བོད་མིའི་བཙན་བྱོལ་གཞིས་ཆགས་མན་པད་དང་བན་དྷ་ར་གཞིས་ཆགས་གཉིས་ནས་མཇལ་ཁར་བོད་མི་250ཙམ་བཅར་འདུག་པ་དང་། གོང་ས་མཆོག་གིས་མཇལ་ཁ་བཀའ་སློབ་བཀའ་དྲིན་བསྐྱངས་གནང་འདུག། ཁ་སང་མཉམ་འབྲེལ་རྒྱལ་ཚོགས་ཀྱི་བདེ་འཇགས་ལས་འཛིན་ལྷན་ཚོགས་ཀྱིས་བྱང་ཀོ་རི་ཡ་ལ་སྲིད་ལུགས་ཀྱི་ཉེས་ཆད་སྔར་བས་ནན་པ་བཏང་ཡོད་པ་རེད། ཚོགས་མི་རྒྱལ་ཁབ་15ལྡན་པའི་མཉམ་འབྲེལ་རྒྱལ་ཚོགས་ཀྱི་བདེ་འཇགས་ལས་འཛིན་ལྷན་ཚོགས་ཀྱིས་ཁ་ས་སྤྱི་མོས་ཐོག་གྲོས་ཆོད་དེར་མོས་མཐུན་བྱས་ཡོད་པ་རེད། གྲོས་ཆོད་བྱུང་བ་འདི་ཨ་རིས་བྱང་ཀོ་རི་ཡའི་མཐུན་ཕྱོགས་རྒྱ་ནག་ལ་གཟའ་འཁོར་མང་པོའི་གྲོས་འདྲི་བྱས་པའི་གྲུབ་འབྲས་ཡིན་འདུག། རྒྱ་ནག་གིས་སྐྱོར་བའི་རྒྱ་ནག་གི་ཁྱིམ་མཚེས་ལོག་གནས་དམར་ཤོག་བྱང་ཀོ་རི་ཡའི་སྲིད་གཞུང་དེས་གཟའ་འཁོར་འདིའི་ནང་གྲོས་ཚོགས་སུ་གྲོས་ཆོད་དེའི་གྲོས་འདྲི་བྱུང་དུས་ལ། སྡིགས་ར་ཁག་ཅིག་བསྐུལ་བའི་ནང་སྔོན་ནས་འཐབ་རྒོལ་འགོག་ཆེད་ཀྱི་ཐོབ་ཐང་ལག་བསྟར་གྱིས་ཨ་མི་རི་ཀར་རྡུལ་ཕྲན་མཚོན་ཆའི་གཏོར་རྒོལ་བྱེད་རྒྱུ་རེས་གཟའ་ཕུར་བུའི་ཉིན་སྡིགས་ར་བསྐུལ་ཡོད་པ་རེད། དེའི་སྔོན་དུ་ཀོ་རི་ཡ་ལྷོ་བྱང་གཉིས་ཀྱིས་དམག་འཁྲུག་འཕྲལ་སེལ་མཚམས་འཇོག་བྱས་པའི་1953ལོའི་དམག་མཚམས་མཐུན་གྲོས་རྩིས་མེད་གཏང་རྒྱུའི་སྡིགས་ར་བསྐུལ་བ་མ་ཟད། ལྷོ་ཀོ་རི་ཡས་ཨ་རི་དང་དམག་རྫས་མཉམ་ལས་བྱས་པའི་ལན་དུ་བྱང་དུ་དམག་རྫས་ཚོད་ལྟ་རིམ་པ་བྱ་རྒྱུའི་གསལ་བསྒྲགས་བྱས་ཏེ་དཀྲོག་གཏམ་འདྲ་མིན་བསླངས་ཡོད་པ་རེད། འདི་བར་གནས་ཚུལ་ཐོན་པར་བྱང་ཀོ་རི་ཡའི་ནང་སྤྱི་པའི་འགྲིམ་འགྲུལ་སྣུམ་འཁོར་རྣམས་གཏོར་རྒོལ་ལས་སྐྱོབ་པའི་རྫུས་འབག་གིས་བཀབ་པ་དང་། རྒྱང་སྲིང་ཁང་ནང་མི་སེར་གྱི་དམག་འཐབ་ལ་རྒྱབ་སྐྱོར་བྱས་པའི་སྨྲ་བརྗོད་ཁག་ཅིག་རྒྱང་སྲིང་བྱས་ཏེ། རྒྱལ་ནང་དུ་དམག་འཁྲུག་ལངས་པའི་ཁོར་ཡུག་ལྟ་བུ་ཅིག་བཟོས་ཡོད་འདུག་བྱང་གི་དམག་རྒོལ་བྱེད་སྒོ་ཅི་རུང་བཀོལ་བ་དང་འཕྲལ་མ་ཉིད་ལན་འདེབས་མྱུར་པོ་བྱ་རྒྱུར་ལྷོ་ཀོ་རི་ཡས་དམ་བཅའ་བསྒྲགས་འདུག་པར། ལྷོ་ཀོ་རི་ཡ་ཡི་རྒྱལ་སྲུང་ལྷན་ཁང་གི་མགྲིན་ཚབ་པས། ལྷོས་བྱང་གི་ས་དང་མཚོ་གནམ་གང་དུ་བྱེད་སྒོ་གང་བྱས་པ་རྣམས་ལེགས་པར་སྲུང་བཞིན་ཡོད་པ་བརྗོད། ད་རེས་མཉམ་འབྲེལ་རྒྱལ་ཚོགས་ནས་བྱང་ཀོ་རི་ཡ་ལ་ཉེས་ཆད་འཕར་སྣོན་བཏང་པ་འདི། བྱང་ཀོ་རི་ཡའི་སྲིད་གཞུང་དེས་རྒྱལ་ཚོགས་དང་རྒྱལ་སྤྱིའི་སྐུལ་མར་མ་ལྟོས་པར་ཕྱི་ཟླ་2པའི་ནང་རྡུལ་ཕྲན་ནུས་རྫས་ཀྱི་ཚོད་ལྟ་ཐེངས་གསུམ་པ་དང་ད་བར་གྱི་ཆེ་ཤོས་དེ་བྱས་པའི་ལན་འདེབས་སུ་བྱུང་བཞིན་པ་རེད། ད་རེས་ཀྱི་སྲིད་ལུགས་ཀྱི་ཉེས་ཆད་དེས་བྱང་ཀོ་རི་ཡའི་དམར་ཤོག་སྲིད་གཞུང་དེའི་རྡུལ་ཕྲན་དང་མེ་ཤུགས་འཕུར་མདེལ་བཟོ་སྐྲུན་ལ་ཕན་པའི་དངུལ་གྱི་བྱེད་སྒོ་དང་དངུལ་བསྐུར་གཏོང་ཡོངས་བཀག་པ་མ་ཟད། ཡུལ་དེར་འགྲིམ་འགྲུལ་དམ་དུ་བཏང་། ཡུལ་དེའི་གྲང་དམག་དང་འབྲེལ་བ་གཉེར་མཁན་བཟོ་ཚོང་ཁང་ཚོ་ཐོ་གཞུང་ནག་པོའི་ནང་འཛུགས་རྒྱུ་དང་། ཡུལ་དེ་ལ་དོས་ཟོག་ཡར་འགྲོ་མར་ཐོན་བྱུང་བའི་ཞིབ་བཤེར་དམ་དུ་བཏང་པ་སོགས་བྱེད་རྒྱུ་བྱས་འདུག་གྲོས་ཆོད་འདི་ཡིས་བྱང་ཀོ་རི་ཡ་ལ་རྒྱལ་སྤྱི་ཡོངས་ཀྱི་སྲིད་གཞུང་དེའི་མེ་ཤུགས་འཕུར་མདེལ་དང་རྡུལ་ཕྲན་བྱེད་སྒོར་དགག་བྱ་ཇི་ཙམ་བྱེད་ཀྱི་ཡོད་པའི་ལན་ཤུགས་ཆེ་གཅིག་བཏང་གི་ཡོད་པ་མཚོན་གྱི་ཡོད་འདུག་རྒྱ་ནག་གི་རྒྱལ་ས་པེ་ཅིན་དུ་འཚོགས་བཞིན་པའི་རྒྱ་མིའི་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་ཟེར་བའི་སར་ཟི་ཁྲོན་ཞིང་ཆེན་ཁུལ་གྱི་འཐུས་མིར་སླེབས་པའི་བོད་རིགས་ཡིན་བརྗོད་མཁན་གཅིག་གིས། བོད་མདོ་སྨད་རྔ་པའི་ནང་བོད་རིགས་གཅིག་པས་རང་ལུས་མེར་སྲེག་བཏང་ནས་རྒྱ་ནག་གཞུང་གི་འོག་གི་བོད་མིའི་གནས་སྟངས་རྒྱ་ཆེར་རྔམ་སྟོན་བྱས་པ་དེའི་ཐོག་རྒྱ་ནག་གཞུང་གིས་གནད་དོན་ཁ་ཕྱོགས་བསྒྱུར་བའི་འགྲེལ་བརྗོད་གཅིག་མཚུངས་བྱས་ཏེ། བོད་རིགས་ཀྱི་ཁུལ་དེར་དམ་དྲག་ཅི་ཆེ་བྱ་རྒྱུ་ཡིན་པ་བརྗོད་འདུག་ཞིབ་ཕྲ་པད་མ་རྡོ་རྗེ་ལགས་ཀྱིས་ངོ་སྤྲོད་གནང་གི་རེད། ཐེངས་འདིའི་རྒྱ་ནག་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་ལ་ཞུགས་མཁན་གྱི་སི་ཁྲོན་ཞིང་ཆེན་གྱི་འཐུས་མིའི་ཁ་གྲངས་ནི་148ཡིན་པ་དང་། དེ་ལས་བདུན་ནི་བོད་པ་ཡིན་ཞིང་། གཟའ་ཕུར་བུའི་ཉིན་འཐུས་མི་100ཐམ་པ་ལྷག་གིས་གསར་འགོད་པ་དང་བཀའ་མོལ་གནང་བའི་སྐབས་སུ། རྔ་བ་བོད་རིགས་རང་སྐྱོང་ཁུལ་ཟེར་བའི་དམར་ཤོག་ཚོགས་པའི་ཚོགས་གཞོན་དང་ཁུལ་གཙོ། བོད་པ་ཡིན་ཟེར་བའི་ཝུའུ་ཙི་ཀང་གིས། བཀའ་ཟུར་ཀིརྟི་རིན་པོ་ཆེ་ལ་སྐྱོན་འཛུགས་བྱས་པ་རེད། 境外格尔登活佛是一系列自焚事件的鼓动者。 ཕྱི་རྒྱལ་དུ་ཡོད་པའི་ཀིརྟི་རིན་པོ་ཆེ་ནི་རང་ལུས་མེར་སྲེག་རབ་དང་རིམ་པ་ཞིག་བྱུང་བ་དེ་གི་བརྒྱུད་སྐུལ་བ་དང་རྒྱབ་སྐྱོར་བ། མཚམས་མི་ཆད་པར་རང་སྲེག་ཡོང་བའི་རྒྱུ་རྐྱེན་གྱི་ལྟེ་བ་དེ་རེད་ཟེར། བཀའ་ཟུར་ཀིརྟི་རིན་པོ་ཆེ་ཡིས་བོད་ཀྱི་ནང་དུ་རང་ལུས་མེར་སྲེག་གི་ངོ་རྒོལ་རབ་དང་རིམ་པ་ཞིག་འབྱུང་བཞིན་པའི་རྒྱུ་རྐྱེན་གཙོ་བོ་ནི། རྒྱ་ནག་གཞུང་གིས་བོད་མི་རིགས་ཀྱི་རིག་གཞུང་དང་ཁོར་ཡུག་རྩ་མེད་དུ་གཏོང་བའི་སྲིད་ཇུས་དང་། སྐད་ཡིག་ཐོབ་ཐང་ལ་བརྩི་འཇོག་མེད་པ། བོད་པ་ནི་རང་ཡུལ་དུ་གྲངས་ཉུང་མི་རིགས་ཆགས་བཞིན་པ། བོད་མི་གང་བྱུང་འཛིན་བཟུང་བཙོན་འཇུག་བྱེད་བཞིན་པ་དེ་རེད་ཅེས་གསུངས་ཡོད་པ་རེད། ཡང་དེ་སྔ་རྔ་བ་ཁུལ་གྱི་ཁུལ་དཔོན་དང་ད་ལྟ་སི་ཁྲོན་ཞིང་ཆེན་གྱི་མི་དམངས་འཐུས་མིའི་རྒྱུན་ལས་འགན་འཛིན་གཞོན་པ། བོད་རིགས་ཡིན་ཟེར་བའི་ཁམས་བྲག་འགོ་གི་མི་ཀྲང་ཏུང་ཧྲིན་གྱིས་ཚོགས་འདུ་དེ་གི་སྟེང་དུ་ངར་ཤུགས་བསྟན་ནས་དོན་རྐྱེན་དེ་དག་གིས་མཇུག་འབྲས་ངན་པ་བཟོས་ཟེར། 那么这些问题发生以后呢，成为了境外媒体热炒的内容。 དོན་རྐྱེན་དེ་དག་བྱུང་བའི་རྗེས་སུ་ས་ཁུལ་གྱི་ཕྱི་ལོགས་ཀྱི་གསར་འགྱུར་བརྒྱུད་ལམ་ཁག་ཏུ་ཁྱབ་བསྒྲགས་བྱེད་པའི་བརྗོད་གཞི་གཙོ་བོ་ཞིག་ཆགས་པ་དང་། རྒྱལ་ཁབ་དང་ས་ཁུལ་ཕྱི་ལོགས་ཀྱི་དགྲ་ཁ་གཏད་སྟོབས་ཤུགས་དག་གིས་ང་ཚོའི་ཏང་དང་ང་ཚོའི་སྲིད་གཞུང་ལ་སྐྱོན་འཛུགས་བྱེད་ཅིག་ཏུ་བཀོལ་བཞིན་ཡོད་ཟེར། ཕྱི་ལོ་2009ནས་ད་རག་བར་དུ་མདོ་སྨད་རྔ་བ་ས་ཁུལ་དུ་ཉུང་མཐར་ཡང་མི་40ཐམ་པ་གིས་རང་ལུས་མེར་སྲེག་བཏང་ནས། རྒྱ་ནག་གཞུང་གིས་བོད་དུ་འཛིན་པའི་སྲིད་བྱུས་ལ་ངོ་རྒོལ་གནང་སྟེ། རྒྱལ་བ་རིན་པོ་ཆེ་བོད་དུ་གདན་འདྲེན་ཞུ་རྒྱུ་དང་རང་དབང་གི་མངོན་འདོད་བསྒྲགས་ཡོད་པ་རེད། བོད་མིའི་རང་དབང་སྒེར་ལངས་ཀྱི་ཉིན་མོ་གསུམ་བཅུའི་དུས་དྲན་ཐེངས་54པ་སྲུང་བརྩི་བྱ་བར་ཉིན་གཉིས་ལས་མེད་པའི་སྐབས་འདིར། དེ་རིང་བཞུགས་སྒར་རྡ་རམ་ས་ལར་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དབུས་པའི་མང་གཙོའི་ཀ་བ་གསུམ་པོའི་མཛད་གཙོ་ཆིབས་བསྒྱུར་གྱིས་བོད་མིའི་རང་དབང་སླད་འདས་གྲོངས་སོང་བ་རྣམས་རྗེས་དྲན་གྱི་ལོ་འཁོར་མཆོད་འབུལ་གནང་འདུག། བོད་སར་རྒྱ་ནག་གི་ཁྲིམས་འགལ་དབང་བསྒྱུར་བྱས་ནས་ལོ་ངོ་30སོང་མཚམས། སྲིད་བྱུས་གུ་ཡངས་ཞེས་པ་དེ་དུས་རབས་ཀྱི་རྗེས་ཀྱི་1987ནས་99འི་བར། བོད་ཀྱི་རྒྱལ་ས་ལྷ་ས་གཙོ་བོར་བྱས་ཏེ་བོད་ས་གང་ས་ནས་རྒྱ་ནག་གཞུང་ལ་བོད་མི་སེར་སྐྱ་མི་མང་གི་ངོ་རྒོལ་རིམ་པ་གཅིག་བྱུང་སྟེ། 89འི་གསུམ་བཅུའི་དུས་དྲན་རན་གྲབས་ཀྱི་ཕྱི་ཟླ་3པའི་ཚེས་5ཉིན་ཏེ། ལྷ་སའི་སྨོན་ལམ་ཆེན་མོའི་སྐབས། བོད་ཀྱི་རྒྱལ་ས་ལྷ་སར་བོད་མིའི་དགེ་བཙུན་རྣམ་པས་དབུས་སེར་སྐྱ་མི་མང་གིས་རྒྱ་ནག་གི་དབང་སྒྱུར་ལ་ཞི་བའི་ངོ་རྒོལ་སྒེར་ལངས་ཆེ་ཤོས་ཅིག་བྱུང་ཡོད་པ་རེད། དེ་ལོའི་ཕྱི་ཟླ་དང་པོའི་ནང་པཎ་ཆེན་རིན་པོ་ཆེ་སྐུ་ཐོག་10པ་དགོངས་པ་ཆོས་དབྱིངས་སུ་གཤེགས་ཡོད་པ་རེད། ངོ་རྒོལ་ཇེ་ཆེར་སོང་སྐབས་རྒྱ་མིས་དྲག་དཔུང་རྒྱ་ཆེ་བཏང་ནས་གྲངས་ཐོ་ཐོན་པ་གཅིག་ལ་གཞིགས་ན་བོད་མི་400སྐོར་ལ་སྲོག་སྐྱོན་དང་། སྟོང་ཚོར་རྨས་སྐྱོན་དང་རིམ་གྱིས་བཙོན་འཇུག་དང་སྡུག་སྦྱོང་མནར་གཅོད་བཏང་ནས་ངོ་རྒོལ་དྲག་གནོན་བྱས་ཡོད་པ་མ་ཚད། 89འི་ཕྱི་ཟླ་3པའི་ཚེས་8ཉིན། བོད་ནས་ཕྱི་རྒྱལ་གསར་འགོད་པ་དང་སྤྲོ་འཆམ་པ་རྣམས་ཕྱིར་འབུད་ཀྱིས། རྒྱ་ནག་གཞུང་གིས་བོད་སར་སྔ་ན་མ་གྲགས་པའི་དྲག་པོའི་ཁྲིམས་གཞི་བསྡམས་ཡོད་པ་རེད། ལོ་རྒྱུས་དེའི་རྗེས་དྲན་དུ་89འི་ལོ་ནས་ཕྱི་ཟླ་3པའི་ཚེས་8ཉིན། ལོ་ལྟར་བཙན་བྱོལ་བོད་གཞུང་གི་ཆོས་རིག་ལྷན་ཁང་གིས་གསུམ་བརྒྱད་ཀྱི་མཆོད་འབུལ་འདི་ཚོགས་གནང་གི་ཡོད་འདུག། དེང་སྐབས་བཀའ་ཤག་གི་བཀའ་བློན་རྣམ་པ་ཕྱི་རྒྱལ་འདྲ་མིན་དུ་བོད་མི་གཙོ་བོར་བྱས་པའི་གང་སར་བོད་ཀྱི་གནས་བབ་དང་དབུས་བོད་མིའི་སྒྲིག་འཛུགས་ཀྱི་འབད་རྩོལ་དང་སྲིད་བྱུས་རྣམས་སྙན་སེང་དང་གསལ་བཤད་བསྐྱོན་པར་ཕེབས་འདུག་པ་དང་། སྲིད་སྐྱོང་བློ་བཟང་སེང་གེ་ལགས་ཀྱིས་དབུས་པའི་དམངས་གཙོའི་ཀ་བ་གསུམ་གྱི་མཛད་གཙོ་གཞུང་ཞབས་རྣམ་པ་དང་མཁན་བླ་དགེ་འདུན་བཙུན་མ་སློབ་ཕྲུག་སོགས་པ་མི་མང་རྒྱ་ཆེས་མཆོད་འབུལ་སྨོན་ལམ་དེར་བཅར་གནང་འདུག། ཉིན་གཉིས་སྔོན་ཏེ་ཕྱི་ཚེས་6་ཉིན་མཆོད་འབུལ་གནང་སྟེ་སྤྱི་ཟླ་2་པའི་ཚེས་24་ཉིན་བོད་མདོ་སྨད་མཚོ་སྔོན་ཁུལ་གྱི་བྱ་ཁྱུང་དགོན་པའི་འགྲམ་དུ། དགུང་ལོ་20་ནང་ཡོད་པ་ཕག་མོ་དོན་གྲུབ་ལགས་ཞུ་བས་རང་ལུས་མེར་སྲེག་བཏང་ནས་སྐུ་གྲོངས་པ་དང་། ཕྱི་ཚེས་25་ཉིན་མདོ་སྨད་ཀྱི་ཀླུ་ཆུ་ཁུལ་གྱི་ཤིས་ཚང་ཆོས་འཁོར་སྡེ་བའི་དགོན་དུ་དགུང་ལོ་30་མ་ཟིན་ཙམ་ཡིན་པ་ཚེ་སྲུང་སྐྱབས་ལགས་དང་། དེ་ཉིན་རང་རྔ་བའི་སྤྲོ་ཚིགས་ཡུལ་ཚོའི་དོལ་པོ་དགོན་པའི་དགེ་འདུན་པ་གསང་བདག་ལགས་དང་། བལ་ཡུལ་དུ་ཕྱི་ཚེས་13་ཉིན་དགུང་ལོ་20་ནང་ཡོད་པ་དགེ་འདུན་པ་གྲུབ་ཚེ་ལགས་བཅས་ཀྱི་སྐུ་ལུས་མེར་སྲེག་བཏང་ནས་སྐུ་གྲོངས་པ་ཚོར་བསྔོ་སྨོན་གནང་འདུག་གསང་བདག་ལགས་ཀྱི་གནས་སྟངས་ད་ལྟ་ཁ་གསལ་ཤེས་རྟོགས་མེད་པ་རེད་འདུག་སྲིད་སྐྱོང་བློ་བཟང་སེང་གེ་ལགས་ཀྱིས་བསྔོ་སྨོན་གསོལ་འདེབས་གནང་སྐབས། བོད་ནང་རང་ལུས་མེར་སྲེག་དང་ཛ་དྲག་གི་གནས་སྟངས་ཡོད་པའི་སྐོར་ལ་རྒྱལ་སྤྱིའི་སྡིངས་ཆའི་ཐོག་བགྲོ་གླེང་གང་འཚམ་དང་གཞུང་དང་གསར་འགྱུར་བརྒྱུད་ལམ་གྱིས་དོ་སྣང་ཤུགས་ཆེ་བྱེད་ཀྱི་ཡོད་པ་དང་། སྐབས་འདིར་རྒྱ་ནག་གིས་ཁ་མཆུ་བོད་མིའི་ཐོག་གཡུག་རྒྱུ་སོགས་ཀྱི་འཁྱོག་གཏམ་སྤེལ་རྒྱུའི་འབད་བརྩོན་ཤུགས་ཆེ་བྱས་པའི་སྐབས་འདིར། བོད་མི་ཚོས་གཟབ་ནན་དང་དོ་སྣང་བྱ་གལ་ཆེན་པོ་ཡིན་པ་བཀའ་གནང་འདུག་ད་དུང་བོད་ལ་ཡོད་པའི་བོད་མིའི་མངོན་འདོད་ནི་གོང་ས་ཆེན་པོ་མཆོག་བོད་ལ་གདན་འདྲེན་ཞུ་དགོས་པ་དང་། བོད་མིར་རང་དབང་བསྐྱར་གསོ་དགོས་པ་བཅས་ཡིན་པས། མངོན་འདོད་དེ་རྣམས་སྒྲུབ་པར་རང་དབང་ལུང་པའི་ནང་ཡོད་པའི་བོད་མི་ཚོས་གང་ཐུབ་ཅི་ཐུབ་བྱ་དགོས་པ་བཀའ་གནང་འདུག་རྒྱ་ནག་གཞུང་ལ་ངོ་རྒོལ་དུ་རང་ལུས་མེར་སྲེག་རྒྱ་ཆེ་བྱུང་ཡུལ་རྔ་པ་ཀིརྟི་དགོན་པའི་སྐྱབས་རྗེ་བཀའ་ཟུར་ཀིརྟི་རིན་པོ་ཆེ་དེང་སྐབས་ཡུ་རོབ་ཏུ་ཆིབས་བསྒྱུར་གནང་ཡོད་པ་དང་། རིན་པོ་ཆེས་ཡུ་རོབ་ནང་དུ་བོད་དོན་ཞུ་གཏུག་རྒྱ་ཆེ་གནང་བཞིན་པའི་སྐོར་བསོད་ནམས་དབྱངས་མཚོ་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། རྔ་པ་ཀིརྟི་དགོན་ཁག་གི་སྐྱབས་མགོན་བཀའ་ཟུར་ཀིརྟི་བློ་བཟང་བསྟན་འཛིན་རིན་པོ་ཆེ་མཆོག་ཡུ་རོབ་ཡུལ་གྲུར་བདུན་ཕྲག་གསུམ་གྱི་རིང་བོད་ནང་གི་ཡ་ང་བའི་གནས་སྟངས་སྐོར་གསུང་བཤད་གནང་རྒྱུར་ཕེབས་འདུག་ཐོག་མར་སུད་སི་གྲོང་ཁྱེར་ཛུ་རིག་ཏུ་ཕེབས་ཏེ་སུད་སི་བོད་རིགས་རྣམས་ལ་གསུང་བཤད་གནང་ཡོད་པ་དང་། དེ་རྗེས་གཟའ་ཟླ་བའི་ཉིན་ཇི་ནི་ཝར་མཉམ་འབྲེལ་རྒྱལ་ཚོགས་ཀྱི་ཆོས་དད་རང་དབང་ཐད་དམིགས་བསལ་ཞིབ་འཇུག་པ་སྐུ་ཞབས་ཧི་ནར་བི་ལི་ཧྥེལ་ཌི་དང་མཇལ་འཕྲད་བྱུང་འདུག་ཀིརྟི་རིན་པོ་ཆེ་མཆོག་གིས་ཞིབ་འཇུག་པར་བོད་ནང་གི་ཆོས་དད་རང་དབང་གི་གནས་སྟངས་སྐོར་དང་། ལྷག་པར་དུ་མདོ་སྨད་རྔ་པ་ཀིརྟི་དགོན་དུ་གནས་སྟངས་དཀའ་ལས་ཁག་པོ་ཡོད་སྐོར་སྙན་སེང་ཞུས་ཡོད་པ་དང་། རིན་པོ་ཆེ་མཆོག་གིས་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་སུ་བཅར་དགོས་པའི་རྒྱུ་མཚན་ནི། བོད་དང་རྔ་པ་ཁུལ་དུ་ད་ལྟའི་གནས་སྟངས་དང་ཐད་ཀར་འབྲེལ་བ་ཡོད་པ་ཡིན་པས། ད་ཕན་བོད་ནས་བོད་མི་107་གྱིས་རང་ལུས་མེར་སྲེག་བཏང་སྟེ་ངོ་རྒོལ་བྱུང་བ་ནས་མང་པོ་ཞིག་རྔ་པ་ཁུལ་དུ་བྱུང་བ་རེད་ཅེས་གསུངས་འདུག་ད་དུང་རིན་པོ་ཆེ་མཆོག་གིས་ཞིབ་འཇུག་པར་མེ་ལ་བསྲེག་རྒྱུའི་ངོ་རྒོལ་ཡོང་བའི་རྒྱུ་རྐྱེན་ནི་རྔ་པ་ཁུལ་དུ་ཆ་བཞག་ན་བོད་མི་མི་སྟོང་3་གྱིས་དམར་ཤོག་རྒྱ་ནག་འོག་དཀའ་སྡུག་འཕྲད་ཡོད་པས། ཐོག་མར་ཕྱི་ལོ་1936་ནས་37་བར་དམར་དམག་རྒྱང་སྐྱོད་ཀྱི་སྐབས་སུ་ཁོང་གི་ཡབ་ཡུམ་གྱི་མི་རབས་དང་། དེ་ནས་59་བར་སྐུ་སྒེར་གྱི་མྱོང་བ། དེ་རྗེས་དམར་པོའི་དབང་སྒྱུར་འོག་ཏུ་འཚར་ལོངས་བྱུང་བའི་བོད་པའི་མི་རབས་བཅས་ད་བར་དུ་དཀའ་སྡུག་འཕྲད་བཞིན་ཡོད་རེད་ཅེས་གསུངས་འདུག་དེ་བཞིན་ཀིརྟི་རིན་པོ་ཆེ་མཆོག་དང་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་འགན་འཛིན་ལས་ཁུངས་ཀྱི་ལས་བྱེད་པ་དང་ཡང་མཇལ་འཕྲད་བྱུང་ཡོད། མཇལ་འཕྲད་ཁག་སུད་སི་དོན་གཅོད་ཁང་ནས་གོ་སྒྲིག་ཞུས་འདུག་སུད་སི་དོན་གཅོད་ཚེ་བརྟན་བསམ་གྲུབ་ལགས་ནས་རིན་པོ་ཆེ་མཆོག་དང་རྒྱལ་ཚོགས་ཀྱི་འབྲེལ་ཡོད་ལས་ཁུངས་ཀྱི་མི་སྣ་མཇལ་འཕྲད་བྱུང་བ་དེ་ནི། རྒྱལ་ཚོགས་ཀྱི་ལས་ཁུངས་བརྒྱུད་རྒྱ་ནག་གཞུང་དང་གདོང་དང་གདོང་གཏུགས་ནས་བོད་མིའི་ཐོབ་ཐང་དང་འབྲེལ་བའི་དཀའ་ངལ་སེལ་རྒྱུའི་གོམ་པ་དང་པོ་དེ་གལ་ཆེ་བ་ཞིག་རེད་ཅེས་གསུངས་ཀྱི་འདུག་ཉེ་ཆར་གཟའ་ལྷག་པ་ནས་བཟུང་གྲོང་ཁྱེར་ཇི་ནི་ཝར་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་ཚོགས་ཆེན་ཐེངས་22་པ་ཚོགས་ཡོད་པ་དང་། སྐབས་དེར་ཚོགས་མིར་ཕུལ་རྒྱུའི་ཆོས་དད་རང་དབང་གི་ཞིབ་འཇུག་སྙན་ཐོ་བཏོན་པའི་ནང་བོད་ནང་རང་ལུས་མེར་སྲེག་གི་གནས་ཚུལ་གླེང་ཡོད་འདུག་ཚོགས་ཆེན་དང་སྟབས་བསྟུན་ཇི་ནི་ཝ་རུ་གཞུང་འབྲེལ་མིན་པའི་ཚོགས་པ་ལྔ་ཡིས་གོ་སྒྲིག་ཞུས་པའི་འདུ་འཛོམས་སུ། ཀིརྟི་རིན་པོ་ཆེ་མཆོག་དང་ཏི་ལོ་རིན་པོ་ཆེ་མཆོག་དེ་བཞིན། པོ་ལན་གྱི་འགྲོ་བ་མིའི་ཐོབ་ཐང་གི་མི་སྣ་བཅས་ཀྱིས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ནང་བོད་ཀྱི་ནང་ཆོས་འཚོ་གནས་ཀྱི་ཉེན་ཁ་ཞེས་པའི་བརྗོད་གཞིའི་སྐོར་འདུ་འཛོམས་སུ་གསུང་བཤད་གནང་ཡོད་པ་རེད། ཀིརྟི་རིན་པོ་ཆེ་མཆོག་སྦེལ་ཇམ་དང་ནེ་དར་ལེནཌ། ཧྥ་རན་སི། འཇར་མ་ནི། དབྱིན་ཡུལ་བཅས་སུ་ཡང་ཕེབས་རྒྱུའི་འཆར་གཞི་ཡོད་པ་རེད། གཟའ་འཁོར་འདིའི་ནང་བཙན་བྱོལ་བོད་གཞུང་གི་ཁྲི་ཟུར་ཟམ་གདོང་རིན་པོ་ཆེས་སྨོན་ལམ་བོད་ཀྱི་ཀུན་འདུས་ཚིག་མཛོད་ཆེན་མོའི་མཛད་སྒོའི་ཐོག་ཆིབས་བསྒྱུར་གྱི་བཀའ་སློབ་གནང་སྐབས། བོད་ཀྱི་སྐད་ཡིག་དེ་རྒྱ་ནག་གིས་བོད་སར་དབང་བསྒྱུར་བྱུང་བ་ནས་སྐད་ཡིག་ལ་གནོད་འཚེ་རྒྱ་ཆེ་བྱུང་བ་དང་། རང་དབང་དོན་གཉེར་བྱེད་མཁན་ཅིག་ཡིན་ན། གོམ་པ་དང་པོ་དེ་བསམ་བློ་ཡིན་ཁར། གོམ་པ་གཉིས་པ་དེ་སྐད་ཡིག་ལ་ཐུག་ཡོད་པ་སོགས་ཀྱི་བཀའ་སློབ་གནང་འདུག་ཞིབ་ཕྲ་པད་མ་རྡོ་རྗེ་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། བོད་ཀྱི་ཆོས་བརྒྱུད་ཁག་གི་ཆོས་འབྱུང་ལོ་རྒྱུས་དང་ཆོས་ལུགས་དང་ལྟ་གྲུབ་ཀྱི་ཐ་སྙད། ཆོས་བརྒྱུད་སོ་སོ་དང་འབྲེལ་བའི་རིག་གཞུང་གི་སྐོར་ནས་སྨོན་ལམ་བོད་ཀྱི་ཀུན་འདུས་ཚིག་མཛོད་ཆེན་མོ་ནང་དུ། རྩོམ་སྒྲིག་བྱ་ཕྱོགས་ཀྱི་སྐོར་ནས་ཆོས་བརྒྱུད་ཁག་གི་རྩོམ་སྒྲིག་མི་སྣ་30་ལྷག་མཉམ་འཛོམས་ཀྱིས་བགྲོ་གླེང་གནང་སྐབས། མཁས་དབང་ཟམ་གདོང་རིན་པོ་ཆེ་ཡིས་འཕྲུལ་ལས་ཀྱི་ལས་གཞི་འདི་གི་འགོ་ཡག་པོ་ཞིག་འཛུགས་པར་སྐད་རིགས་གཞན་གྱི་དབང་ཤུགས་ལས་གྲོལ་དགོས་ཞེས་གསུངས་ཡོད། ང་ཚོའི་སྐད་ཡིག་འདི་རྒྱ་སྐད་ཀྱི་དབང་ཤུགས་འོག་ལ་བསྡད་པའི་དངོས་རྟགས་འདི་མེད་པ་རང་བཟོ་དགོས་རེད་བསམ་འདུག་རང་དབང་དོན་གཉེར་བྱེད་མཁན་ཅིག་ཡིན་པ་ཡིན་ན། རང་དབང་དོན་གཉེར་བྱེད་ཡག་གི་གོམ་པ་དང་པོ་དེ་བསམ་བློ་དང་། གོམ་པ་གཉིས་པ་དེ་སྐད་ཡིག་ཨ་ནི་གོམ་པ་གསུམ་པ་དེ་རྒྱུན་སྤྱོད། དེ་ཚོའི་ཐོག་ནས་རང་དབང་ཅན་བསྡད་དགོས་པ་དེ་གལ་ཆེན་པོ་རེད་བསམ། ཚོགས་འདུ་འདི་ལ་བོད་ཀྱི་ཆོས་བརྒྱུད་ཆེན་མོ་ས་དགེ་བཀའ་རྙིང་དང་ཇོ་ནང་། བོ་དོང་། གཡུང་དྲུང་བོན་བཅས་ཀྱི་རྩོམ་སྒྲིག་མི་སྣ་30་ལྷག་མཉམ་ཞུགས་གནང་ཡོད་པ་དང་། སྨོན་ལམ་བོད་ཀྱི་བརྡ་འཕྲིན་ཞིབ་འཇུག་ཁང་གིས་གོ་སྒྲིག་བྱས་ཏེ་བོད་ཀྱི་དཔེ་མཛོད་ཁང་དུ་ཚོགས་པ་རེད། ཚིག་མཛོད་ཕྱག་ལས་གནང་མཁན་དེ་ཚོས་ངེས་པར་དུ་སྒྲ་སྒྱུར་བམ་པོ་གཉིས་པ་དང་ དྲིལ་བསྒྲགས་རྟོག་དཔྱོད་ཆེན་པོ་གཉིས་པོ་དེ་ངེས་པར་དུ་གཟིགས་དགོས་ཀྱི་རེད། དེ་ཚང་མས་ཐེངས་གཅིག་གཟིགས་པ་ཙམ་མ་ཡིན་པར་ཡང་ནས་ཡང་དུ་གཟིགས་དགོས་ཡ་དང་དེའི་ནང་གི་སྐད་ཆ་དེ་ཚོ་ངེས་པར་དུ་གཟིགས་དགོས་ཡ་དེ་གལ་ཆེན་པོ་རེད་བསམ་འདུག། སྨོན་ལམ་བོད་ཀྱི་བརྡ་འཕྲིན་ཞིབ་འཇུག་ཁང་གི་འགན་འཛིན་བློ་བཟང་སྨོན་ལམ་ལགས་ཀྱིས་ངོ་སྤྲོད་གནང་བ་ལྟར་ན། སྨོན་ལམ་བོད་ཀྱི་ཀུན་བཏུས་ཚིག་མཛོད་ཆེན་མོ་ནི་ལོ་3གྱི་ནང་ཚོད་ལྟ་ཞིག་སྤྱི་ཚོགས་ཀྱི་སྟེང་དུ་འགྲེམས་སྤེལ་བྱ་རྒྱུའི་འཆར་གཞི་ཡོད་པ་དང་། ལོ་9གི་ནང་དུ་ཚིག་མཛོད་དེ་ཡོངས་སུ་ཚར་རྒྱུའི་འབད་བརྩོན་བྱེད་བཞིན་པ་ཡིན་ཟེར། ད་རེས་ཀྱི་གསར་འགྱུར་ཕྱོགས་བསྡུས་སྙན་སེང་ཞུས་ཚར་བ་ཡིན། ཉིན་རེའི་སྐབས་དོན་གནས་ཚུལ་ཞིབ་ཕྲ་རྒྱས་པ་རྣམས་བོད་ནང་གི་སྔ་དྲོའི་དུས་ཚོད་དང་ཉིན་གུང་གི་དུས་ཚོད། མཚན་མོའི་དུས་ཚོད་བཅས་ལ་འདི་ག་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་ཉིན་ལྟར་རླུང་འཕྲིན་བརྒྱུད་བྱས་རྒྱང་སྲིང་ཞུས་ཡོད་པས། དེ་དོན་VOAཨ་རིའི་རླུང་འཕྲིན་ཁང་གི་རླུང་འཕྲིན་རྒྱང་སྲིང་ཁག་གསན་རྒྱུ་མ་བསྙེལ་བ་གནང་རོགས་གནང་། དེ་བཞིན་ང་ཚོའི་དྲ་རྒྱ་www.voatibetan.comགི་ཐོག་ལ་འདི་གའི་རླུང་འཕྲིན་དང་བརྙན་འཕྲིན་དྲ་བརྙན་བཅས་པའི་ལེ་ཚན་ཡོངས་རྫོགས་དུས་ཀུན་ཏུ་གཟིགས་རྒྱུ་དང་གསན་རྒྱུ་ཡོད། དེ་རིང་གི་ང་ཚོའི་ཀུན་གླེང་ལས་རིམ་གྱི་གྲོས་གླེང་གི་བརྗོད་གཞི་གཙོ་བོ་དེ་ནི་པེ་ཅིང་གི་ནང་འཚོགས་དང་འཚོགས་མུས་ཡིན་པའི་རྒྱ་ནག་གི་གལ་ཆེའི་ཚོགས་ཆེན་གཉིས་དང་། དེ་བཞིན་རྒྱ་ནག་ལ་འགོ་ཁྲིད་གསར་པའི་དུས་རབས་གསར་པ་ཞིག་འགོ་ཚུགས་ཀྱི་ཡོད་པའི་འཕོ་འགྱུར་གང་ཡོང་མིན་དང་། དེ་བཞིན་བོད་ཀྱི་གནད་དོན་ཐོག་འགྱུར་ལྡོག་ཡོང་མིན་སོགས་ལ་དབྱེ་ཞིབ་དང་གྲོས་གླེང་ཞུ་ཡ་ཡིན། ཡིན་ན་ཡང་ད་ལྟའི་མཚམས་འདིར་དྲ་རྒྱའི་ནང་བོད་ཀྱི་གནད་དོན་ཐད་ལ་གསར་འགྱུར་གསར་པ་གང་ཡོད་མིན་ངོ་སྤྲོད་ཀྱི་ལས་རིམ་དྲ་སྣང་གི་བོད་ཞེས་པ་འདི་གཟིགས་རོགས་གནང་། དྲ་སྣང་གི་བོད་ལ་གཟིགས་མཁན་རྣམ་པ་ཁྱེད་ཚོ་བདེ་མོ་ཡིན་ན། གསུམ་བཅུའི་དུས་དྲན་སླེབས་ལ་ཉེ་བའི་སྐབས་འདིར་བོད་ཀྱི་དྲ་རྒྱ་མང་པོ་ཅིག་ལ་བཀག་སྡོམ་བྱེད་ཀྱིན་ཡོད་པ་དང་། རྒྱ་ནག་གི་ཝེ་པོ་དྲ་ཚིགས་སོགས་སུ་རྒྱ་རིགས་ཡུལ་སྐོར་བ་དེ་ཚོ་གིས་བོད་ཁུལ་དུ་དྲ་ཚིགས་བཀག་སྡོམ་བྱེད་ཀྱིན་པའི་སྐོར་ནས་གནས་ཚུལ་སྤེལ་གྱི་འདུག། དྲ་ཚིགས་བཀག་སྡོམ་བྱེད་དགོས་པའི་རྒྱུ་རྐྱེན་གཙོ་བོ་དེ་ཡིན་ན་ཡང་ཕྱི་ལོ་2008གི་ལོ་གི་ཞི་རྒོལ་ཆེན་མོ་དེ་རྗེས་དྲན་བྱེད་པའི་དོགས་ཟོན་བྱེད་ཀྱིན་ཡོད་པས་རེད། ཁྱེད་དང་མཇལ་བ་ལེམ་ཁྲོ་རེ་ཅེས་པའི་ཝེ་པོ་བེད་སྤྱོད་གཏོང་མཁན་དེ་ཡིས་བརྗོད་ན། གསུམ་གཅིག་བཞི་སླེབས་གྲབས་ཡོད། གོ་ཐོས་ལྟར་ན་བོད་ཁུལ་གྱི་དྲ་ལམ་ཟླ་བ་གཅིག་གི་རིང་ལ་བཀག་སྡོམ་བྱ་རྒྱུ་རེད་འདུག། དེ་རིང་སློབ་གྲོགས་ཚོས་བརྗོད་པ་ལྟར་ན་ཁོ་ཚོའི་ས་གནས་སུ་དྲ་ལམ་སྐྱོན་ཡོད་པས་དྲ་ལམ་དུ་འཛུལ་མི་ཐུབ་ཟེར། བལྟས་ཡོང་ན་བདེན་པ་ཡིན་ས་རེད་ཅེས་གནས་ཚུལ་སྤེལ་འདུག་ལ། དེ་ནང་བཞིན་རི་མོ་བ་ལི་ཡང་ལ་སོགས་པས་ཀྱང་ཨ་མདོ་རྔ་བ་སོགས་སུ་དྲ་ལམ་བཀག་སྡོམ་བྱས་ཡོད་པ་བདེན་དཔང་བྱས་འདུག། ཡང་ཕྱི་རྒྱལ་གྱི་ཡུལ་གྲུ་ཁག་ཏུ་ཡོད་པའི་བོད་མི་ཚོས་གསུམ་བཅུའི་དུས་དྲན་ཉིན་མོ་འདི་སླེབས་བཞིན་པའི་སྐབས་འདིར། དྲ་རྒྱའི་བརྒྱུད་ལམ་དུ་ལས་འགུལ་གྱི་རྣམ་གྲངས་དང་ས་གནས་སོགས་གཏན་འཁེལ་བརྡ་ཁྱབ་ཀྱི་སྦྱར་བྱང་སྣ་ཚོགས་ཤིག་སྤེལ་ཏེ། བོད་མི་ཚོས་ཀྱང་དྲ་རྒྱའི་བརྒྱུད་ལམ་འདི་དེང་དུས་ཀྱི་བརྡ་འཕྲིན་དུས་རབས་ནང་བཞིན་གྱི་བེད་སྤྱོད་གཏོང་ཐུབ་ཀྱི་ཡོད་པ་མཐོང་ཐུབ་ཀྱི་འདུག། ངོ་དེབ་དང་ཊུའི་ཊར། ཡུ་ཊུབ་ལ་སོགས་པའི་དྲ་ལམ་གྱི་བརྒྱུད་ལམ་སྣ་ཚོགས་སུ་ཚོགས་པ་དང་མི་སྒེར་ལ་སོགས་པས་ལས་འགུལ་གོ་སྒྲིག་དང་འཆར་གཞི་སོགས་ཀྱི་བརྡ་ཁྱབ་མང་པོ་ཞིག་འགྲེམས་སྤེལ་བྱེད་ཀྱིན་ཡོད་ལ། ད་ལྟ་ང་ཚོས་མཐོང་བཞིན་པ་རྣམས་ནི་མི་རྣམས་ཀྱིས་དྲ་རྒྱའི་སྒང་དུ་སྤེལ་བཞིན་པའི་གསུམ་བཅུའི་དུས་དྲན་གྱི་ལས་འགུལ་བརྡ་ཁྱབ་ཀྱི་སྦྱར་བྱང་རྣམས་ཡིན་པ་རེད། ད་ང་ཚོས་བོད་ཀྱི་དྲ་ལམ་རིག་གནས་འདི་ཡར་རྒྱས་གཏོང་དགོས་པ་དང་། བོད་ཀྱི་དྲ་རྒྱའི་རིག་གནས་ཕྱུག་པོ་གཏོང་དགོས་ཅེས་སྐད་ཆ་བཤད་དུས་སྐབས་ལ། དྲ་རྒྱ་གི་ད་ལག་རྩལ་གྱི་ཆ་ཁོ་ན་མ་ཡིན་པར་ནང་དོན་གྱི་ཆ་ནས་ཡིན་ན་ཡང་དོ་སྣང་བྱ་དགོས་པ་གལ་ཆེན་པོ་ཅིག་ཆགས་ཡོད་པ་ལྟར། ད་ཐེངས་ང་ཚོས་ངོ་སྤྲོད་བྱ་རྒྱུ་གི་སྡེ་དགེ་དྲ་བ་ཟེར་བའི་ས་གནས་རིག་གནས་ངོ་སྤྲོད་བྱ་རྒྱུ་གཙོ་བོ་བཟུང་ཡོད་པ་གི་དྲ་ཚིགས་འདི་ལྟ་བུ་ནི་ད་དྲ་ལམ་རིག་གནས་ཀྱི་ནང་དོན་རྒྱ་ཇེ་ཆེ་གཏོང་གི་ཡོད་པ་གི་དྲ་ཚིགས་ཅིག་རེད་འདུག། སྡེ་དགེ་དྲ་ཚིགས་འདི་ནི་བོད་མདོ་ཁམས་སྡེ་དགེ་གི་ཕྱོགས་ལོ་རྒྱུས་མི་སྣ་དང་གནས་ཆེན། དགོན་སྡེ། ཡུལ་སྲོལ་གོམས་གཤིས་སོགས་ངོ་སྤྲོད་བྱ་རྒྱུ་གཙོ་བོ་བཟུང་ཡོད་རྒྱུ་གི་བོད་ཡིག་དྲ་ཚིགས་ཅིག་རེད། བོད་ཀྱི་བང་ཆེན་དང་བོད་ཀྱི་དུས་བབ་སོགས་སུ་བོད་ཡིག་གི་ཟིན་བྲིས་གཉེར་ཏེ། ཟིན་བྲིས་སྣ་ཚོགས་ཅིག་སྤེལ་མཁན་གྱི་འཆམ་ར་དྲི་མེད་རྒྱལ་མཚན་ལགས་ཡིན་ན་སྡེ་དགེ་དྲ་རྒྱ་འདིའི་རྩོམ་སྒྲིག་པ་རེད་ལ། ཁོང་གིས་བརྗོད་ན། བོད་ཁུལ་གྱི་ས་གནས་སོ་སོ་གི་རིག་གནས་དྲ་རྒྱའི་བརྒྱུད་ལམ་དུ་འཁྱེར་ཡོང་བ་ཡིན་ན། དེ་དུས་རབས་དང་མཐུན་པ་གི་ལས་ཀ་གལ་ཆེན་པོ་ཅིག་ཡིན་པ་བརྗོད་སོང་། ད་ལྟ་དུས་རབས་21པ་དེ་བརྡ་འཕྲིན་གྱི་དུས་རབས་ཡིན་པ་ནང་བཞིན། ང་ཚོའི་བོད་ཀྱི་རིག་གཞུང་དང་བཅས་ཡུལ་སྲོལ་གོམས་གཤིས་ཆས་གོས་མི་སྣ་འོ་དེ་ཚོ་གི་ལོ་རྒྱུས་དེ་ཚོ་ཡང་ནི་བརྡ་འཕྲིན་དུས་རབས་འདི་གི་ཐོག་ལ་སྐྱེལ་ཐུབ་པ་ཡིན་ན། ང་ཚོ་ལ་ནི་ཡུལ་ལུང་ཚན་ག་བ་འདྲ་བོ་ཅིག་གནས་ཡོད་པ་ཡིན་ན་ཡང་། དེ་གི་ཐོག་ནས་སོ་སོའི་ལག་པ་ནང་དུ་ཅིག་ནི་སོ་སོའི་གི་ཁྱིམ་ནང་ལོགས་ནས་ནི་བཙན་འཚོ་ཐུབ་པ་དང་ཅིག་ནི་ཤེས་བྱ་དེ་ཚོ་ནི་སྦྱོང་ཐུབ་པའི་གི་དེ་འདྲའི་ཐབས་ལམ་མང་པོ་བྱོས་བསྡད་པ་རེད། དེ་བྱེད་དུས་སྡེ་དགེ་དྲ་བ་འདི་ལ་མཚོན་པ་ཡིན་ན་ཡང་། ང་ཚོའི་དྲ་རྒྱའི་གི་ངོ་བོ་ཐོག་ལ་ཡར་བཞུགས་བྱས། དེ་གི་ནང་ལོགས་ལ་ད་ཆས་གོས་ཡུལ་སྲོལ་གོམས་གཤིས་ལས་འགུལ་གི་འདྲ་མི་འདྲ་ནི་ལག་ཤེས་རིགས་འདྲ་མི་འདྲ་ནི་གཞས་པ་དང་གཞས་མ་ད་ག་ནང་བཞིན་གྱི་སྲོལ་རྒྱུན་གྱི་ཐོག་ནས་གླུ་གར་རྩེད་ནི་གཞས། དེ་ཚོ་མཚོན་པའི་གི་ནི་དགོན་སྡེ་ཁག་གི་ལོ་རྒྱུས་དེ་ཚོ་ཚང་མ་ཡང་ང་ཚོ་དྲ་རྒྱའི་གི་ནང་ལ་ཡར་བསྡུ་འོང་དུས། ད་ལྟའི་གི་བོད་དེ་ཁ་འཐོར་དགུ་འཐོར་གི་རྣམ་པ་ཡིན་པ་ཡིན་ན་ཡང་། ནི་མི་རེ་རེའི་གི་ངོ་བོ་ལ་ནི་སོ་སོའི་ལག་པ་ནང་ལོགས་ལ་དེ་ཚོའི་གི་ལོ་རྒྱུས་ཚོ་མཁོ་སྤྲོད་བྱེད་པ་དང་གཅིག་དེ་ཚོ་སྦྱོང་ཆོག་པ། དེ་ཚོ་གི་ཐོག་ནས་ནི་བུ་རབས་ཚ་རྒྱུད་ཡིན་པ་ཡིན་ན་སློབ་སྟོན་བྱེད་ཐུབ་ཀྱི་ནུས་པ་དེ་འདྲ་མང་པོ་བྱུང་དུས། དེ་ནང་ལ་ང་ཚོ་སྡེ་དགེ་དྲ་བ་ཡིན་པ་ཡིན་ན་དེ་འདྲ་བཟོས་ཡོད་རེད་ལ། དེ་ག་ནང་བཞིན་གྱི་ནི་ང་ཚོ་བོད་ཀྱི་ལུང་པ་ལུང་ཚན་མི་རེ་ངོ་རེ་ནས་དེ་འདྲ་འགན་ཁུར་གྱིས་བཟོས་པ་ཡིན་ན། ནི་བོད་ཀྱི་གནད་དོན་དེ་ཛ་དྲག་པོ་ པོ་ཅིག་ཆགས་ཡོད་པ་ཡིན་ན་ཡང་ང་ཚོ་ལོ་རྒྱུས་དང་གཅིག་རིག་གཞུང་ཚོ་བདག་པོ་ཉར་ཚགས་བྱེད་ཐུབ་པ་ལ་དམིགས་བསལ་གྱི་དགེ་ཕན་ཅིག་དང་གཅིག་ཨ་ནི་ང་ཚོ་དེ་དུས་རབས་གཅིག་གི་ཐོག་ནས་ཨ་ནི་འགན་འཁུར་རང་གི་རྐྱེན་གྱིས་ཨ་ནི་ནུས་པ་བཏོན་ཐུབ་ཀྱི་འདུག་དྲན་དེ་དྲན་བསྡད་ཀྱི་ཡོད་ལགས། དྲི་མེད་རྒྱལ་མཚན་ནི་སྡེ་དགེ་དྲ་བ་གི་རྩོམ་སྒྲིག་པ་ཡིན་པ་ལྟར། ཁོང་གིས་ཆང་བའི་ཕྱི་ནང་དང་ས་མཐའི་ང་རོ་ཟེར་བ་གི་བརྩམས་དེབ་གཉིས་ཀྱང་པར་སྐྲུན་བྱས་མྱོང་ཡོད་འདུག་ལ། ཁོང་གིས་ཐེངས་འདིར་སྡེ་དགེ་དྲ་བ་གི་རྩོམ་སྒྲིག་བྱེད་སྟངས་དང་དྲ་རྒྱ་འདི་གསར་བཟོ་བྱེད་སྟངས་ལ་སོགས་པའི་སྐོར་ནས་ཀྱང་འགྲེལ་བརྗོད་བྱས་སོང་། སྡེ་དགེ་དྲ་བ་འདི་ལ་མཚོན་སོང་བ་ཡིན་ན་ད་ཟླ་བ་2་ཙམ་གྱི་རིང་ལ་ཨ་ནི་སྡེ་དགེ་བ་གཞིས་བྱེས་གཉིས་ཀྱི་མཁས་པ་དང་གཅིག་ཤེས་ཡོན་པ་མང་པོ་ཅིག་མཉམ་གཅིག་ཏུ་འཛོམས་ཀྱིས་བགྲོ་གླེང་རིམ་པ་གནང་བྱས། དེ་དག་གི་ཐོག་ནས་གཏན་ལ་ཕབ་སོང་རྒྱུ་གི་ད་འདིའི་གས་ནི་བོད་ཀྱི་ནང་ལོགས་ཀྱི་ད་དྲ་བ་ཅིག་ལ་མཚོན་སོང་བ་ན་ཨ་ནི་ལོ་རྒྱུས་རང་བཞིན་དང་གཅིག་རིག་གནས་རང་བཞིན་ད་ག་ནང་བཞིན་གྱི་ཨ་ནི་བཀའ་སློབ་དང་གཅིག་གསར་འགྱུར་རང་བཞིན་གྱི་སྣ་འདུས་རང་བཞིན་ཅན་གྱི་ད་ལྟ་སྡེ་དགེ་དྲ་བ་དེ་ནི་དྲ་བ་གསར་པ་ཅིག་གི་ངོ་བོ་ལ་དེ་འདྲ་འགན་ཐུབ་ཡོད་པ་དང་། ཨ་ནི་སྤྱིར་བཏང་འདྲ་བོ་ཕྱིན་པ་ན་དྲ་བ་བཟོ་མཁན་དེ་བཙན་བྱོལ་ནང་ལ་མཚོན་སོང་བ་ན་དྲ་རྒྱ་ཆེད་ལས་པ་དང་མེད་པའི་གི་དཀའ་ངལ་གྱི་འོག་ནས་ཨ་ནི་ད་འདི་གི་སྡེ་དགེ་དྲ་བ་ལ་ཡིན་པ་ཡིན་ན་ཡང་དེ་བཟོ་བ་བྱེད་པ་གི་དཀའ་ངལ་མང་པོ་ཅིག་དེ་འདྲ་འཕྲད་ཀྱི་འདུག་དེ་བྱས་ནས་ད་འདི་གི་ཉམས་མྱོང་རིམ་པ་ཅིག་བརྗོད་བྱས་ཨ་ནི་ཚོགས་པ་སྒེར་རེད། དེ་ག་ནང་གཞུང་གི་ཕྱོགས་ནས་ཀྱང་ཨ་ནི་དྲ་རྒྱའི་གི་ཆེད་ལས་པ་དེ་གསོ་སྐྱོང་བྱེད་དགོས་ཡོད་དཔེ་མི་སྲིད་གལ་ཆེན་པོ་ཆགས་བསྡད་ཀྱི་འདུག་དྲ་རྒྱའི་གི་ཆེད་ལས་པ་དེ་ཡོད་པ་ཡིན་ན་ང་ཚོ་དུས་རབས་དང་མཐུན་པའི་གི་ཨ་ནི་ལས་ཀ་མང་པོ་ཅིག་སྒྲུབ་ཐུབ་ཀྱི་འདུག་ལ། དེ་ག་ནང་བཞིན་གྱི་ཨ་ནི་བུ་ར་ཚོ་གི་རྒྱལ་གཞུང་རེད། ཨ་ནི་རྒན་གཞོན་དེ་ཚོ་ཡིན་པ་ཡིན་ན་ཡང་ཨ་ནི་སློབ་སྦྱོང་སྤེལ་ཐབས་ཀྱི་ཐོག་ནས་ཐབས་ལམ་གསར་པ་མང་པོ་ཞིག་འདུག་དྲན་བསྡད་ཀྱི་འདུག་ད་སྡེ་དགེ་དྲ་བ་འདི་གི་ནང་ལོགས་ལ་ཡིན་པ་ཡིན་ན་ད་ཡུལ་སྲོལ་གོམས་གཤིས་ཆས་གོས་མི་སྣ་མང་པོ་ཅིག་ད་ནམ་རྒྱུན་ངག་ཐོག་ཏུ་ཅིག་ཨ་ནི་ཡིག་ཐོག་ཨ་ནི་པར་ཤིང་གི་ཐོག་ལ་ཡོད་བསྡད་པ་ཚོ་འདི་གི་ཐོག་ལ་ཡར་སྐྱེལ་བྱས་ནས་ད་ལྟ་མི་སུ་གིས་བལྟས་པ་ཡིན་ན་འཛམ་བུ་གླིང་ག་པར་བལྟས་པ་ཡིན་ན་བལྟ་ཐུབ་པའི་རང་བཞིན་ཅིག་དེ་འདྲ་གྲུབ་བསྡད་ཡོད་རེད་ཞུ་གི་ཡོད། ད་དེ་རིང་ང་ཚོས་མདོ་ཁམས་སྡེ་དགེ་གི་དྲ་ཚིགས་ཅིག་དང་མཉམ་དུ་བོད་ཁུལ་གྱི་ས་གནས་སོ་སོ་གི་རིག་གནས་དེ་དྲ་རྒྱའི་བརྒྱུད་ལམ་ལ་འཁྱེར་ཡོང་བ་ཡིན་ན། དེས་ང་ཚོའི་བོད་ཀྱི་དྲ་རྒྱའི་རིག་གནས་ཀྱི་ནང་དོན་དེ་ཕུན་སུམ་ཇེ་ཚོགས་ལ་གཏོང་བའི་སྐོར་ནས་ང་ཚོས་སྐད་ཆ་བཤད་ཟིན་པ་ཡིན། དེས་ན་དེ་རིང་ང་ཚོས་ཕ་ཡུལ་སྡེ་དགེ་ཞེས་པ་གི་གཞས་ཅིག་ལ་མཉམ་དུ་ལྟ། ཨེ་མ། ང་ཡི་ཕ་ཡུལ་སྡེ་དགེ་ས་ཆ་རེད། བོད་གེ་སར་འཁྲུངས་པའི་གནས་མཆོག་ང་ཡི་ཕ་ཡུལ་ཡིན། དཔའ་བོའི་སྐད་སྒྲ་ཡི་ནང་ས་གི། རྟ་ནོར་ལུག་གི་རི་ལུང་ཆ། ཨ་ཕ་ཡུལ་སྡེ་དགེ། ཨ་ཕ་ཡུལ་སྡེ་དགེ། ལྗོངས་སྡུག་གི་ས་ཆ་འདི་ནི་བུ་ཆུང་ང་ལ་བརྩེ་བའི་ཕ་ཡུལ། བུ་ཆུང་ང་ལ་བརྩེ་བའི་ཕ་ཡུལ། བུ་ཆུང་ང་ལ་བུ་ཆུང་ང་ལ་བརྩེ་བའི་ཕ་ཡུལ། བུ་ཆུང་ང་ལ་བརྩེ་བའི་ཕ་ཡུལ། གོང་གི་གཞས་དེ་ནི་གླུ་བ་ཀུན་དགའ་ལགས་ཀྱིས་ཕ་ཡུལ་མདོ་ཁམས་སྡེ་དགེ་ལ་ཕུལ་བའི་གཞས་ཅིག་རེད། ཐེངས་འདི་བོད་མི་ཚོས་དྲ་རྒྱའི་ནང་བོད་དང་འབྲེལ་བའི་གནས་ཚུལ་མཁོ་སྤྲོད་དང་བསམ་ཚུལ་བརྗེ་ལེན་གྱི་ཐོག་ནས་བོད་མིའི་སྐྱིད་སྡུག་མཉམ་མྱོང་བྱེད་ས་གི་དྲ་ནང་གི་བོད་ཀྱི་ལེ་ཚན་འདི་ནས་སྙན་སྒྲོན་ཞུས་ཟིན་པ་ཡིན། དྲ་ནང་གི་བོད་ནི་བོད་ཀྱི་དྲ་རྒྱའི་རིག་གནས་དང་དངོས་ཡོད་སྤྱི་ཚོགས་གཉིས་ཆ་གི་ཟམ་པ་ལྟ་བུ་ཅིག་ཡིན་པས་དྲ་ནང་གི་བོད་ཀྱི་སྤྱི་ཚོགས་ལ་གཟིགས་རྒྱུ་མ་བརྗེད་པ་གནང་རོགས། ང་ལེ་ཚན་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན། ང་ཚོ་ལེ་ཚན་རྗེས་མ་གི་ནང་དུ་བསྐྱར་དུ་མཇལ་ཡོང་། ད་ལྟ་ང་ཚོ་ཀུན་གླེང་གི་ཐད་ཀར་གཏམ་པའི་གྲོས་གླེང་གི་ལས་རིམ་འདི་འགོ་འཛུགས་ཞུ་གི་ཡིན། དེ་རིང་གི་གྲོས་གླེང་ལས་རིམ་གྱི་ནང་པེ་ཅིང་དུ་འཚོགས་དང་འཚོགས་མུས་ཡིན་པའི་རྒྱ་ནག་གཞུང་གི་རྒྱལ་ཡོངས་ཀྱི་ཚོགས་ཆེན་གལ་ཆེ་གཉིས་དང་འགོ་ཁྲིད་གསར་པའི་དུས་རབས་འགོ་ཚུགས་ཀྱི་ཡོད་པའི་མ་འོངས་པའི་རྒྱ་ནག་དེ་ཁ་ཕྱོགས་གང་འདྲ་ཞིག་ལ་འགྲོ་མིན་དང་། དེ་བཞིན་བོད་ཀྱི་གནས་སྟངས་ཀྱི་ཐད་ལ་འགྱུར་བ་ཡོང་མིན་སོགས་ཀྱི་ཐད་ལ་དབྱེ་ཞིབ་དང་གྲོས་གླེང་ཞུ་ཡ་ཡིན། དེ་རིང་གི་ང་ཚོའི་གྲོས་གླེང་ལས་རིམ་དེའི་ནང་དུ་ཝི་ཇི་ནི་ཡ་གཙུག་ལག་སློབ་གྲྭ་ཆེན་མོའི་ནང་གི་ཉམས་ཞིབ་པ་བསྟན་འཛིན་དོན་བསམ་ལགས་དང་། ད་ནང་བཞིན་བཞུགས་སྒར་རྡ་རམ་ས་ལ་ནས་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་ནས་འཕགས་པ་ཚེ་རིང་ལགས་གདན་འདྲེན་ཞུས་ཏེ་གྲོས་གླེང་ཞུ་ཡ་ཡིན། དང་པོ་དེ་ལ་འཕགས་པ་ཚེ་རིང་ལགས་དེ་རིང་ང་ཚོའི་ལས་རིམ་གྱི་ནང་ལ་ཡང་ཕེབས་པར་ཐུགས་རྗེ་གནང་ཞུ་གི་ཡིན། ཨ་ནི་སྔོན་ལ་ཡང་དྲི་བ་དང་པོ་དེ་འཕགས་པ་ཚེ་རིང་ལགས་ཕུལ་གི་ཡིན། ད་ད་ལྟ་རྒྱ་ནག་གི་ནང་ལ་ཡང་སྲིད་གྲོས་ཀྱི་སྐབས་12པའི་ཚོགས་འདུ་དང་པོ་ཟེར་ཡ་དང་། ད་ག་ནང་བཞིན་སྐབས་12པའི་རྒྱལ་ཡོངས་མི་དམངས་འཐུས་མིའི་ཚོགས་ཆེན་ཐེངས་དང་པོ་ཟེར་ཡ་དེ་ད་ད་ལྟ་རང་འཚོགས་བཞིན་པ་རེད། ད་ཚོགས་ཆེན་དེ་གཉིས་རྒྱ་ནག་གི་ནང་ལོགས་ལ་ཡ་ད་ གཞུང་གི་གལ་ཆེ་ཤོས་ཀྱི་ཚོགས་འདུ་གཉིས་ཆགས་འགྲོ་གི་ཡོད་རེད། ཚོགས་འདུ་དེ་ལོ་རེའི་ཚོགས་ཆེན་ཞིག་ཡིན་ན་ཡང་། ད་ད་ལོའི་ཚོགས་ཆེན་དེ་ལ་ཡང་གོ་སྒྲིག་འགྱུར་ལྡོག་ལ་སོགས་པའི་གནས་ཚུལ་རྐྱེན་པས། ད་དོ་སྣང་ཡིན་ནའི་མང་པོ་ཅིག་ཡོང་གི་ཡོད་རེད་བསམ་གྱི་འདུག་ཡིན་ནའི་ད་རེས་ཀྱི་ཚོགས་འདུ་དེ་ལ་དམིགས་བསལ་གྱི་ཨ་ནི་དོ་སྣང་བྱེད་དགོས་ཡ་གནད་དོན་དང་ད་ག་ནང་བཞིན་རྐྱེན་ད་ཁྱེད་རང་གིས་དམིགས་བསལ་གཟིགས་པ་དེ་འདྲ་ག་རེ་ག་རེ་བྱུང་ན་སོང་ངོ་སྤྲོད་ཞིག་གནང་དང་། དམིགས་བསལ་གྱི་ལབ་ན་ཞེ་དྲག་ཅང་ང་རང་གིས་ཚོར་གི་མི་འདུག་ག་རེ་ལབ་ན་རྒྱ་མི་གིས་ལོ་རྟག་པར་ལོ་60་ཐམ་པ་འདི་འདྲ་ཚོགས་འདུ་ཚོགས་བསྡད་ཡོད་རེད། ཚོགས་འདུ་ཚོགས་བསྡད་ཡོད་རེད། དེ་མང་ཆེ་བ་དམར་ཤོག་གི་འདི་ཚོགས་འདུ་གཉིས་ཆ་མ་ཚོགས་གོང་དམར་ཤོག་གི་ཚོགས་འདུ་གི་བརྗོད་གཞི་དང་ཚང་མ་གཏན་འཁེལ་བྱས་ཚར་རེད། དོ་སྣང་བྱེད་དགོས་ཡ་ཞིག་ལབ་ཡ་དེ་ང་རང་གི་ཚོར་ན་དཔལ་འབྱོར་གི་འགྲོ་ཕྱོགས་དེ་ལ་ཙིག་དོ་སྣང་བྱེད་དགོས་བསམ་གི་འདུག་ག་རེ་ཟེར་ན་འཛམ་བུ་གླིང་གི་རྒྱ་མི་ལ་ཙིག་བརྟེན་དགོས་ཡ་ད་དེང་སང་ནང་ཀ་རྒྱ་མི་དེ་འཛམ་བུ་གླིང་གི་དངུལ་ཁང་འདྲ་བོ་ཅིག་ཆགས་ཡོད་ཡ། དེ་རྐྱེན་གྱིས་འཛམ་བུ་གླིང་གི་ད་ཚོགས་ཆེན་འདི་གི་དཔལ་འབྱོར་གྱི་འགྲོ་ཕྱོགས་འདི་ག་འདྲ་ཞིག་ཡིན་པའི་དེའི་སྒང་ལ་ཅིག་དོ་སྣང་བྱེད་དགོས་བསམ་གི་འདུག་ལགས་སོ། བསྟན་འཛིན་ཐོས་བསམ་ལགས། ད་བསྟན་འཛིན་ཐོས་བསམ་ལགས་ཡིན་ན་ད་རྒྱ་ནག་གི་ཐོག་ལ་ནམ་རྒྱུན་ནས་ཉམས་ཞིབ་དང་དོ་སྣང་གནང་གི་ཡོད་ཙང་། ད་རེས་ཚོགས་འདུ་འདི་ལ་དམིགས་བསལ་གྱི་ལོ་གཞན་དག་དང་ཚོགས་པ་དེ་ཚོ་དང་དམིགས་བསལ་གྱི་ཁྱད་པར་ག་རེ་གཟིགས་འདུག་དེ་དམིགས་བསལ་གྱི་ཁོ་རང་ཚོ་ཚོགས་འདུ་གི་ད་གི་བརྗོད་བྱ་ཟེར་ན་མི་འདུག་ཚོགས་པའི་གོ་བ་རྒྱུ་མཚན་དང་འགྲོ་ལུགས་འགྲོ་སྟངས་དེ་ཅི་ད་དམིགས་བསལ་གྱི་མཐོང་གི་མི་འདུག་ཡིན་ན་ད་དེ་དམིགས་བསལ་ཞིག་ཅིག་གི་བྱེད་དགོས་ཡོད་པ་ཡིན་ན་དེ་རྒྱ་ནག་གི་ད་ལྟ་འདི་མི་དམངས་འཐུས་མི་ཚོགས་ཆེན་འདི་འགོ་བཙུགས་ནས་ད་བར་དུ་55་གི་ལོ་དང་པོ་ཐེངས་མ་དང་པོ་རེད་དོ། དེ་ནས་ད་བར་དུ་འདི་ཐེངས་མ་12་ཕྱིན་པ་རེད། ད་དེ་བརྒྱུད་རིམ་དེ་དུས་ཐེབས་པས་ན་ཏོག་ཙམ་ཅིག་ཡ་མཚན་པོ་འདྲ་དམིགས་བསལ་ཅིག་ཆགས་ཀྱི་འདུག་དེ་གང་ཡིན་ཟེར་ན་དཔེར་ན་ཐེངས་མ་དང་པོ་དེ་ཚོགས་དུས་ཙམ་པ་དེ་དུས་རྒྱལ་བ་རིན་པོ་ཆེ་ནས་ད་ལྟ་ཁོ་རང་ཚོ་གི་ཚོགས་གཙོ་འདི་ལྟེ་བ་ཚོགས་གཙོ་ཅིག་བྱས་ཏེ་ཚོགས་གཞོན་13་འདུག་མི་14་ནང་ནས་རྒྱལ་བ་རིན་པོ་ཆེ་བཞུགས་ཡོད་རེད། དེ་དུས་ག་རེ་ཟེར་ན། གུང་ཁྲན་ཏང་གི་དཔོན་པོ་དེ་ཚོ་ནི་མི་14་ནང་ནས་མི་བཞི་མ་གཏོགས་མི་འདུག་ཨ་ནི་དེ་རྗེས་ལ་ཚོགས་འདུ་གཉིས་པ་ཚོགས་དུས་ཙམ་པ་ཁོང་ཚོ་འདི་ཡང་འཛིན་སྐྱོང་གི་ལྷན་ཚོགས་ཀྱི་ད་ལྟ་འགན་འཛིན་ལྷན་ཚོགས་དེ་ནང་ལ་མི་17་འདུག 17་ཡིན་དུས་ཙམ་པ་ཨ་ནི་འདི་གི་ཁོ་རང་ཚོ་གི་གུང་ཁྲན་ཏང་གི་མི་མ་ཡིན་པ་ནི་ཡང་མི་མང་ཆེ་རེད་ཤག་མི་ལྔ་ཙམ་ཅིག་མ་གཏོགས་ཚང་མ་ཡང་མང་འདི་མི་མང་ག་ཚོད་གུང་ཁྲན་ཏང་གི་ཚོགས་པ་མ་ཡིན་པའི་གི་འདི་གི་ཚོགས་མི་གི་སྐུ་ཚབ་དང་གོ་མིན་ཏང་གི་སྐུ་ཚབ་ཚོགས་པ་སོགས་ཚོགས་པའི་ཚོགས་པ་སོགས་འདྲ་བོ་དང་ཨ་ནི་九三学社སོགས་འདྲ་བོ་དེ་འདྲའི་གི་ཚོགས་པ་རེད་ཤག་ཨ་ནི་དེ་ནས་གསུམ་པ་བཞི་པ་མར་རིམ་པས་རིམ་པས་རིམ་པས་ཡོང་དུས་ཙམ་པ་ཨ་ནི་ག་ཚོད་རེད་ཅིག་གུང་ཁྲན་ཏང་གི་དཔོན་པོ་མང་རུ་མང་རུ་མང་རུ་ཕྱིན། ཨ་ནི་མི་མང་སྐུ་ཚབ་ཅིག་ཡག་གི་ད་མི་མང་འཐུས་ཆེན་དེ་མི་མང་གི་སྐུ་ཚབ་བྱེད་དགོས་ཡ་ཆགས་དགོས་རེད་བ། མི་མང་བྱེད་པའི་གི་སྐུ་ཚབ་བྱེད་པའི་གི་མི་སྣ་དེ་གྱད་དེ་སྐད་གྲགས་ཅན་མི་སྣ་དེ་གོ་མིན་ཏང་ཡིན་ན་འདྲ་བོད་ཀྱི་ཡིན་ན་འདྲ་དེ་ཚོ་ཉུང་རུ་ཉུང་རུ་ཕྱིན། ད་མ་གཞི་བོད་ནས་ད་རྒྱལ་བ་རིན་པོ་ཆེ་ཕྱི་རྒྱལ་ལ་ཕེབས་ཚར་བའི་སྐྱབས་བཅོལ་ལ་ཕེབས་ཚར་བའི་རྗེས་ལ་པཎ་ཆེན་རིན་པོ་ཆེ་བཞུགས་པ་རེད། དེ་ནས་ང་ཕོད་དེ་ནས་ཨ་ནི་ར་དེ་ཨ་ནི་མ་དུ་སུ་རིམ་པ་གཅིག་ནས་གཅིག་ཡོང་བཞག་པ་རེད། ད་ཡིན་ན་ཐེངས་མ་ཚོགས་ཆེན་11་པའི་སྐབས་ལ་བོད་པ་ཁྱོན་ནས་མི་འདུག་ད་དེ་ལོ་རྒྱུས་ཀྱི་བརྒྱུད་རིམ་དེ་དུས་ཙམ་པ་ད་རེས་བོད་པ་དེ་ལས་ཀྱང་ཡོད་མ་རེད་བ། ད་ཁོ་མི་མང་གི་སྐུ་ཚབ་བྱེད་མཁན་གྱི་ཨ་ནི་ཚོགས་འདུ་འགོ་འཛིན་བྱེད་མཁན་གྱི་གཙོ་འཛིན་ཚོགས་པ་དེ་ནང་ལ་བོད་རིགས་གཅིག་མེད་དུས་ཙམ་པ་སྔ་མ་ཡོད་པ་རེད། ད་ལྟ་མེད་པ་དེ་ཧ་ལས་པ་དམིགས་བསལ་རེད། ད་དེ་ཕྱིར་དོ་སྣང་བྱེད་དགོས་ཞིག་རེད་བསམ་གི། རེད། འཕགས་པ་ལགས་འཕགས་པ་ཚེ་ལགས་ད་ཅི་གོང་ལ་གསུངས་སོང་། ད་ད་རེས་ཚོགས་ཆེན་དེ་ན་འགོ་ཁྲིད་ལ་ཡང་འགྱུར་བ་འགྲོ་གི་ཡོད་པ་ཡིན་པའི་ནས་ལས། ད་ག་སོ་རེད། ཚོགས་འདུ་དེ་ན་འགོ་ཁྲིད་གཏན་འཁེལ་བྱས་དེ་ཚོ་ད་ཟླ་བ་3་ཙམ་སྔོན་ནས་ཏང་གི་ཚོགས་ཆེན་སྐབས་སུ་ནས་གཏན་འཁེལ་བྱས་ཟིན་པ་རེད། བྱས་ཙང་འདི་ཚོའི་ཐོག་ནས་རྒྱ་ནག་གི་ལམ་ལུགས་དེ་ག་འདྲས་ཅིག་མཚོན་གྱི་ཡོད་རེད་དགོངས་ཀྱི་འདུག་དེ་རྒྱ་མི་གི་ད་སྲིད་དབང་སྒེར་འཛིན་དང་དབང་ཆ་གཅིག་སྡུད་ལམ་ལུགས་དེ་ཁོ་ཚོ་ནམ་ཡིན་ན་ལོག་གི་ཡོད་མ་རེད། གང་ན་ཚོགས་ཆེན་གཉིས་མ་ཚོགས་གི་སྔོན་ན་ད་ཉི་མ་གཉིས་གསུམ་སྔོན་ན་ཁོ་ཚོ་དམར་ཤོག་གི་རྒྱུན་ལས་ཆབ་སྲིད་ཅུས་གི་རྒྱུན་ལས་ཀྱི་ཚོགས་འདུ་ཚོགས་ནས་དེ་ཁོ་ཚོ་ད་ག་རང་ལབ་གི་འདུག་བ། སྲིད་གྲོས་དང་དམངས་འཐུས་སྲིད་གཞུང་གི་དེ་འགོ་ཁྲིད་མི་སྣ་གི་མིང་ཐོ་དེ་གཏན་འཁེལ་བྱེད་ཀྱི་ཡིན། ཁོ་ཚོས་ཁས་ལེན་བྱེད་ཀྱི་ཡོད་རེད། དེའི་སྒང་ནས་མཚོན་ན་ཁོ་ཚོ་དེ་སྲིད་དབང་སྒེར་འཛིན་དང་དབང་ཆ་གཅིག་སྡུད་ལམ་ལུགས་གཅིག་མཚོན་གྱི་ཡོད་རེད། ད་གཞན་པ་ཙམ་གོ་མི་འདུག་ལགས་སོ། བསྟན་འཛིན་ཐོགས་མེད་ལགས། དཔེར་ན་ད་ད་ལྟ་གོང་གི་དྲི་བ་ད་ག་ནང་བཞིན་རེད། རྒྱ་ནག་གཞུང་གིས་ད་འགོ་ཁྲིད་བསྐོས་སྟངས་ལ་སོགས་པ་དང་འཐུས་མི་ཚོགས་འདུ་ཟེར་ཡ་ད་ཚོགས་ཀྱི་ཡོད་པ་ཡིན་ནའི་ད་འདི་ཆབ་སྲིད་ཀྱི་ཕྱི་ཚུལ་གྱི་རྣམ་པ་ཅིག་མ་གཏོགས་འགོ་ཁྲིད་དེ་ཚོ་སྔོན་ནས་གཏན་འཁེལ་ཟིན་པ་རེད་ལབ་ནས་ལྷག་པར་དུ་ད་ཞི་ཅིན་ཕིང་ནས་ ད་འགོ་ཁྲིད་གཏན་འཁེལ་བྱས་ཟླ་བ་གསུམ་འགྲོ་གི་འདུག་ཨ། བྱས་ཙང་ད་ལྟ་ཁྱེད་རང་གོང་ལ་གསུངས་སོང་། རྒྱ་ནག་གི་འཐུས་མི་དེ་ཚོ་ད་འགྲོ་སྟངས་ཐོག་མང་པོ་ཅིག་འགྱུར་ལྡོག་འགྲོ་གི་ཡོད་པ་གསུངས་སོང་། ད་ཕྱིས་སུ་ཡིན་ན་དངོས་གནས་ཏང་གི་ཏང་མི་གུང་ཁྲན་ཏང་མི་དང་དེ་ཚོ་མི་མང་གི་འཐུས་མི་ལས་མང་ཆགས་བསྡད་ཡོད་རེད་པ། ཟེར་དུས་ཙམ་པ་རྒྱ་ནག་གི་མི་མང་འཐུས་མི་དེ་ཚོ་དམངས་གཙོའི་རྒྱལ་ཁབ་ནང་གི་མི་མང་འཐུས་མི་དང་མ་འདྲ། ད་འཐུས་མི་དེ་ཚོ་རྒྱུན་མཐུད་ནས་གནས་ཐུབ་ཡ་དེ་ཏང་གི་ཐག་གཅོད་དེ་ཚོ་ལ་ཡ་ད་ཡ་རྒྱབ་འགལ་བྱེད་ཡ་དང་ངོ་རྒོལ་གྱི་འོས་ཤོག་འཕེན་ཡ་འདི་འདྲའི་འདྲ་བོ་ཅིག་ཡོང་གི་མི་འདུག་ཨང་། ཡོད་མ་རེད་པ། ལྷག་པར་དུ་ཏང་གི་བཀའ་ག་རེ་གནང་བ་དེ་འགྲོ་བ་མི་ཤེས། བྱས་ཙང་ཀ་ད་དེ་ཚོའི་ཐོག་ནས་ད་རིང་ཚོགས་འདུ་དེ་ཚོ་ཕྱི་ཚུལ་གྱི་རྣམ་པ་གཅིག་པོ་ཅིག་ཟེར་གི་རེད། ད་ཁོ་ཅིག་མིག་ཏུ་མ་སོང་ན་ཁོ་སྙིང་ཁོག་རེད་བ། ང་ཚོ་སྙིང་ཁོ་རང་བལྟས་པ་ཕྱིན་པ་ཡིན་ན་དེ་འདྲ་འགྱུར་བ་ཟེར་ཡོད་མ་རེད། ལྟད་མོ་ཟེར་ཡོད་མ་རེད་དེ། ཡིན་ན་ཡང་རྒྱ་ནག་ད་ལྟ་ཚོགས་འདུ་གི་འདི་འདྲ་ཞིག་བསྐོངས་པ་ཡིན་ན་ང་ཚོ་གི་ཕྱོགས་གཉིས་ནས་ལྟ་དགོས་བསམ་གི། ཕྱོགས་གཅིག་ནས་རྒྱ་རིགས་ཤིག་ཡིན་པའི་ངོས་ནས་ཚོགས་འདུ་དེ་ལ་ལྟ་སྟངས་ཤིག་ཡོད་རེད། དེའི་བསམ་བློ་ཞིག་བཏང་བལྟས་པ་ཡིན་ན་ལྟད་མོ་ཞེ་དྲག་ཡོད་རེད། ཡང་རྒྱལ་སྤྱི་གི་ཨ་ནི་བདེ་འཇགས་སྒང་བལྟས་ནས་ཡང་ཚོགས་འདུ་ཅིག་བལྟས་པ་ཡིན་ན་ཡང་ལྟ་སྟངས་ཤིག་ཡོད་རེད། ད་ང་ཚོ་བོད་པའི་རང་གི་ལྟ་སྟངས་བལྟས་པ་ཡིན་ན་ད་ལྟད་མོ་ཟེར་དམིགས་བསལ་གྱི་ཡོད་མ་རེད། ནས་རྒྱ་རིགས་ཁོ་རང་གི་ཐོག་ནས་ཀྱི་ལྟ་སྟངས་ཤིག་གི་ཐོག་ནས་ག་རེ་ཟེར་ན་རྩ་ཁྲིམས་ཀྱི་འགྲོ་སྟངས་དེ་ནི་ཁོང་ཚོ་སྤྱིར་བཏང་རྩ་ཁྲིམས་ཁས་ལེན་གྱི་མེད་ཟེར་གི་རེད། རྩ་ཁྲིམས་ཀྱི་འོག་ལ་བསྡད་ཡོད། རྩ་ཁྲིམས་རང་དེ་ནི་འགྲོ་གི་ཡོད་ཟེར་གི་རེད། རྩ་ཁྲིམས་རང་འགྲོ་གི་ཡོད་ན་ཞི་ཅིན་ཕིང་ཁོ་རང་དེ་གུང་ཁྲན་ཏང་དམར་པོ་ཚོགས་པའི་གི་ཚོགས་གཙོ་དེ་བསྐོ་བཞག་བྱས་ནས་གཏན་འཁེལ་ཚར་ཡ་ནི་མ་གཏོགས་རྒྱལ་ཁབ་ཀྱི་སྲིད་འཛིན་དེ་དང་གཏན་འཁེལ་བྱས་ཡོད་མ་རེད་བ། དེ་ཁྲིམས་ཀྱི་འགྲོ་ལུགས་ཀྱི་ཐོག་ནས་ཡང་དམ་བཅའ་བཞག་དགོས་ཡ་དང་མི་མང་གི་མདུན་ལ་ཡ་ཅིག་ཁོ་རང་སྡོམ་པ་ཞིག་བསྟེན་དགོས་ཡ་ཆགས་དགོས་ཡ་དེའི་གི་གོ་རིམ་བྱས་བྱས། དེ་མ་ཟད་པའི་ཨ་ནི་མི་མང་སྤྱི་བཏང་གི་ག་སོ་རྩ་ཁྲིམས་དེ་ཨ་ནི་དཔྱད་བརྗོད་དེ་བྱེད་ཡ་དང་དེ་ལ་དཔྱད་ཞིབ་ག་རེ་བྱེད་དགོས་ཡོད་མེད་བཟོ་བཅོས་ག་རེ་བྱེད་དགོས་ཡོད་མེད་དེ་ཚོགས་འདུ་འདི་གི་དགོས་པ་རྒྱུ་མཚན་དམིགས་ཡུལ་དེ་གཙོ་ཆེ་རྒྱ་ནག་མི་མང་ངོས་ནས་ཡིན་ན་ད་ལྟའི་ཅིག་འགྱུར་བ་ཟིག་ཡོང་གི་རེད། དེ་ལ་སྒུག་བསྡད་ན་ད་ཅིག་ཡོང་གི་རེད། གང་ལྟར་མི་མང་གི་སྐུ་ཚབ་ད་2987ཙམ་ཅིག་གི་མི་ཞིག་འདུག་བ། ཨ་ནི་མི་17མ་གཏོགས་ཅིག་མི་13མ་གཏོགས་མི་3000ཙམ་ཅིག་གི་མི་མང་རྒྱ་ནག་མི་དུང་ཕྱུར་13གི་སྐུ་ཚབ་དེ་མ་རེད། ཨ་ནི་3000མ་ཟིན་ཅིག་ཡར་ཕྱིན་ནས་ཁོ་རང་ཚོ་གི་མ་འོངས་པའི་གི་བདེ་སྡུག་གི་འགན་འཁྱེར་མཁན་གྱི་ཐག་གཅོད་བྱེད་ཀྱི་ཚོགས་འདུ་ཞིག་སྐོང་གི་འགྲོ་གི་ཡོད་ཟེར་ཏེ་རྒྱ་ནག་མི་མང་གི་དེ་ལ་དོ་སྣང་བྱེད་སྟངས་དེ་བལྟས་པ་ཡིན་ན་ལྟད་མོ་ཞེ་དྲག་འདུག་ཨ་ནི་ད་འགྱུར་བ་འགྲོ་རེད་འགྲོ་གི་མ་རེད་དེ་ཟེར་ནས་རྒྱལ་སྤྱི་གི་ཐོག་ནས་ཡང་ད་གི་ཕུར་པ་ལགས་ཀྱིས་གསུངས་པ་ནང་བཞིན་གྱི་ཅིག་དཔལ་འབྱོར་གྱི་འགྲོ་ལུགས་འགྲོ་སྟངས་དེ་གི་ཐོག་ནས་ཁོ་རང་ཚོ་ལ་ཨ་ནི་ག་འདྲ་ཞིག་གི་འཕོ་འགྱུར་ཡོང་གི་འདུག་བ་མི་འདུག་འདི་ལྟ་ཟེར་བ་དེ་མ་ཟད་པའི་ད་དཔལ་འབྱོར་ད་ཅིག་ད་རེད། ད་ཡིན་ན་ཡང་ད་རེས་ད་ང་ཚོ་ད་ཧ་གོ་མི་འདུག་མ་འོངས་པ་ལ་ཁོང་ཚོ་གི་ཉི་ཧོང་གི་དང་རྒྱ་ནག་གི་བར་ལ་མཚོ་གླིང་ཕྲན་ཞིག་འདུག་བ། དེས་མཚོན་པའི་རྩོད་རྙོག་དེ་ལ་ཡང་ཁོང་ཚོ་ད་རེས་ཀྱི་ཚོགས་ཆེན་དེའི་སྒང་ལ་གླེང་གི་ཡོད་ན་མེད་ན་ནི་དེ་འདྲའི་གི་རིགས་ཐོག་ལ་བལྟས་པ་ཡིན་ན་རྒྱལ་སྤྱིའི་ཐོག་ནས་ཡང་རྒྱ་ནག་གི་ཚོགས་འདུ་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད་བསམ་གི། ལགས་སོ། ད་ད་རེས་ཀྱི་ཚོགས་ཆེན་དེ་གི་གལ་གནད་ཆེ་ཤོས་གཅིག་དེ་འགོ་ཁྲིད་གསར་པ་བསྐོ་བཞག་བྱེད་ཀྱི་ཡོད་ཙང་། འདས་པའི་ལོ་10རིང་གི་ཧུ་ཝུན་ཟེར་དང་ད་སྲིད་འཛིན་ཧུ་ཅིན་ཐའོ་དང་སྲིད་བློན་ཝུན་ཅཱ་པའོ་གི་སྲིད་གཞུང་དེ་ད་རྫོགས་གྲབས་ཆགས་ར་དུས་ཚོད། འཕགས་པ་ཚེ་ལགས་ད་འདས་པའི་ལོ་10འི་ནང་ལོགས་ལ་ཡ་ཧུ་ཅིན་ཐའོ་དང་ཝུན་ཅཱ་པའོ་གིས་འགོ་ཁྲིད་པའི་རྒྱ་ནག་གི་སྲིད་གཞུང་དེའི་འོག་ལ་ཡ་རྒྱ་ནག་ལ་ཡ་བཟང་ཕྱོགས་དང་ངན་ཕྱོགས་གནས་ཚུལ་ཕྱོགས་གཉིས་ཀ་ནས་ཅིག་བལྟས་དབྱེ་ཞིབ་ཅིག་གནང་པ་ཡིན་ན་ག་འདྲ་བྱུང་ཡོད་རེད་བསམ་གནང་འདུག་ད་བཟང་དང་ངན་ལབ་ན་ཞེ་དྲག་བཤད་ཤེས་ཀྱི་མི་འདུག་ད་ཡིན་ན་ཡང་ཁོང་ཚོ་ཧུ་དང་ཝུན་གཉིས་ཀ་ཡར་སྲིད་འཛིན་དང་སྲིད་བློན་བྱས་ཚར་བའི་རྗེས་ནས་རྒྱ་ནག་ནང་ཁུལ་གྱི་བོད་དང་ཕྱུག་པོ་བོད་ཕྱུག་གཉིས་ཀྱི་བར་གྱི་ཧེ་བག་ཆེ་རུ་འགྲོ་ཡ་དང་། དེ་ནས་གྲོང་གསེབ་དང་གྲོང་ཁྱེར་བར་གྱི་ཧེ་བག་ཆེ་རུ་འགྲོ་ཡ། ཡང་དེ་ནས་སྐག་བཟའ་རི་སང་གི་ནང་གི་མགོ་ནས་མཇུག་བར་དུ་ད་མགོ་དམར་ཤོག་བོད་ཀྱི་དམར་ཤོག་དང་འོག་ས་ཁུལ་རིམ་པ་གི་དཔོན་རིགས་བར་སྐག་བཟའ་རི་སང་མང་པོ་ཡོད་ཡ། དེ་འདྲ་མང་པོ་ཅིག་བྱུང་ཡ་དེ་ཧུ་དང་ཝུན་གཉིས་ཀྱི་ཀ་རེ་སྐལ་བ་ཆུང་ཡ་ཞིག་རེད། དེ་སྔོན་ན་གང་ལ་གང་འཚམ་ཆུང་ཡོད་ར་ད། ཁོ་གཉིས་བར་དུ་ཇེ་སྡུག་ཇེ་ངན་ལ་སོང་ཡ་ཁོ་གཉིས་བར་དུ་རེད། བྱས་ཙང་ད་དཔེར་ན་བསྟན་འཛིན་ཐོས་བསམ་ལགས་ད་ལྟ་ཧུ་ཝུན་གྱི་སྲིད་གཞུང་གི་སྐབས་ལ་ཡ་ད་བོད་ཀྱི་གནས་ཚུལ་ཕར་ཅིག་བལྟས་པ་ཡིན་ན། ད་ང་ཚོའི་བོད་ནང་ལོགས་ལ་ཡིན་ན་ཧ་ལམ་མི་100ལྷག་ཅིག་གིས་རང་ལུས་མེར་སྲེག་བཏང་པའི་གནས་ཚུལ་དེ་འདྲ་བྱུང་བ་རེད་བ། ད་བྱས་ཙང་གི་དེའི་ཐོག་ནས་ཅིག་བལྟས་པ་ཡིན་ན། ད་ཧུ་ཝུན་གྱི་དུས་རབས་དེའི་བོད་ཀྱི་གནད་དོན་ཐད་བལྟས་པ་ཡིན་ན་ཧ་ལམ་དངོས་གནས་ཡ་ང་ཤོས་ཀྱི་དུས་རབས་ད་59འི་སྐབས་ཀྱི་གནས་ཚུལ་མ་ཡིན་པའི་ཛ་དྲག་ཤོས་ཡ་ང་ཤོས་ཀྱི་དུས་རབས་ཅིག་ལ་ཡ་འགྲེལ་བཤད་རྒྱབ་མཁན་དེ་འདྲ་འདུག་དེ་ཁྱེད་རང་མོས་མཐུན་ཡོད་ནམ་མེད། ད་ལྟའི་འགྲེལ་བཤད་ག་འདྲ་རྒྱག་དགོས་ན་དེ་གི་ལྟ་སྟངས་དེའི་ཐོག་ནས་ལྟ་དགོས་ཀྱི་རེད་བསམ་གྱི་འདུག་ཨ་ནི་དཔེར་ན་བོད་ནང་ནས་ཀྱི་མི་མང་ཞིག་ལ་སྐད་ཆ་དྲིས་པ་ཡིན་ན་འཚོ་བ་གཅིག་པོ་བསམ་བློ་བཏང་ནས། འཚོ་བ་ཡར་རྒྱས་འགྲོ་གི་ཡོད་མེད། རེད་བ་ཡ། མོ་ཊ་ཉོ་ཐུབ་ཀྱི་ཡོད་མེད། ཁང་པ་གསར་བ་ནང་བསྡད་ཐུབ་ཀྱི་ཡོད་མེད། ཨ་ནི་གླ་ཕོགས་ཇེ་མཐོར་འགྲོ་གི་ཡོད་མེད་དང་། ཨ་ནི་ཡོང་སྒོ་དེ་ལོ་རེ་ལོ་རེ་ཡོང་སྒོ་ཡག་རུ་ཡག་རུ་དང་མང་འགྲོ་གི་ཡོད་མེད་དེ་ལྟ་མཁན་གཅིག་གི་མིག་གིས་བལྟས་པ་ཡིན་ན་ཡང་འགྲེལ་བཤད་འདུག་སེ་བྱེད་ཀྱི་རེད་བསམ་གྱི་འདུག་ཨ་ནི་ད་བོད་ཀྱི་ཨ་ནི་ནང་ཆོས། ང་ཚོ་སྤྱིར་བཏང་བོད་ཀྱི་མི་རིགས་ཀྱི་སྙིང་ཁོག་ཨ་ནི་རྩ་བ་དེ་ནང་ཆོས་ཐུག་འདུག་ཟེར། དེ་ངས་ནི་ནང་ཆོས་མ་རེད། ནང་ཆོས་སྔོན་ལ་ད་ལྟ་ནང་ཆོས་ཀྱི་རྩ་བ་ཞིག་འདུག་དེ་རྩ་བ་དེ་ག་རེ། བོད་ཀྱི་སྐད་ཡིག་དང་ཡི་གེ་དེ་རེད། ད་བོད་ཀྱི་ཡི་གེ་དང་སྐད་གཉིས་ཀ་ཨ་ནི་རྩ་ཆེ་བའི་རིན་ཐང་དང་། དེ་བོད་མི་རིགས་ཀྱི་བླ་སྲོག་ཟེར་འདྲ་བོ་ལྟ་མཁན་ཞིག་གི་མིག་གི་ངོས་ནས་བལྟས་པ་ཡིན་ན་ཡང་དེའི་ཚོད་ཀྱི་འགྲེལ་བཤད་བྱེད་ཡ་ཡོད་ཀྱི་རེད་བསམ་གི། ཨ་ནི་དེ་ནས་ད་རྒྱལ་སྤྱིའི་གི་འགྲོ་བ་མིའི་གི་ཐོབ་ཐང་མ་རེད་པས། དེ་ནས་འཛམ་གླིང་གི་སྤྱི་ཡོངས་ཀྱི་ཅིག་གི་ཨ་ནི་སྤྱི་ཁྱབ་ཡོངས་གྲགས་ཀྱི་རིན་ཐང་ཁས་ལེན་བྱེད་མཁན་གྱི་མི་སྣ་ཞིག་ཡོད་པ། དེ་ཚོ་གི་ཐོག་ནས་ཡང་ཕར་བོད་ནང་ལ་ཡང་བལྟས་པ་ཡིན་ན་ཡང་དེའི་ཚོད་ཀྱི་འགྲེལ་བཤད་བྱེད་ཡ་ཡོད་ཀྱི་རེད་བསམ་གི། ད་ང་ཚོ་སྐྱབས་བཅོལ་ལ་ཡོད་མཁན་མི་ཚོ་གི་མི་རེ་རེ་འགྲེལ་བཤད་བྱེད་ཡ་ཡོད་རེད། ད་ཡིན་ན་ད་གལ་སྲིད་ང་ཚོ་ཅིག་མངོན་སུམ་དོད་པོ་གི་མི་100་ལྷག་ཙམ་དེ་ཚོ་གི་ཨ་ནི་སོ་སོ་གི་ཅིག་ཡིད་ཆེས་པའི་དང་ཨ་ནི་བདེན་པ་དེ་གི་ལ་ལུས་སྦྱིན་པ་བཏང་བ། ང་ཚོ་སྟག་མོ་ལུས་སྦྱིན་ཟེར་ནས་བྱེད་འདུག་བ། ད་ནང་ཆོས་ནང་ནས་ནི་སྟག་མོ་ལུས་སྦྱིན་དེ་ཁོ་ནང་པ་སངས་རྒྱས་ཆོས་ནང་བདེན་པ་ཞོག་དེ་ལ་ལུས་སྦྱིན་པ་རེད། དེ་ནང་བཞིན་ཁོང་ཚོ་སུ་ཡིད་ཆེས་བྱེད་ས་གི་བདེན་པ་དེ་ལུས་སྦྱིན་པ་དེ་ཚོ་གི་ལ་རྒྱབ་སྐྱོར་དང་དེ་ཚོ་གི་ལྟ་བ་གཅིག་མཐུན་གི་བྱས་ན་ཡིན་ན་ད་ཡ་ང་བ་ཟེར་ན་འདྲ་ཧ་ལས་པ་ཟེར་ན་འགྲིག་གི་རེད་བསམ། ལགས་སོ། འདི་ཁྱེད་རང་བསམ་ཚུལ་རེད་བ། ད་ག་ནང་བཞིན་འཕགས་པ་ཚེ་རིང་ལགས། འཕགས་པ་ཚེ་རིང་ལགས་ཀྱིས་དཔེར་ན་ཧུའུ་ཝུན་གྱི་དུས་རབས་འདིའི་ནང་ལོགས་ལ་ཡ་བོད་ཀྱི་གནས་ཚུལ་ལ་ཕར་ཅིག་གཟིགས་པ་ཡིན་ན། དུས་རབས་སྲིད་འགོ་ཁྲིད་འདི་ཉིད་ཀྱི་དུས་རབས་ཀྱི་ནང་ལ་ཡ་བོད་ཀྱི་གནས་སྟངས་འདི་ག་འདྲ་ཅིག་ལ་ཡ་ངོས་འཛིན་གནང་གི་ཡོད། ད་དེ་ང་རང་གི་ལྟ་ཚུལ་ཡིན། ག་རེ་ལབ་ན་སྔོན་ན་དེ་ཁོ་གཉིས་ཀྱི་སྔོན་ན་ཧུ་ཡའོ་པང་དང་ཁོ་ཚོ་དེ་ཁུ་བས་ན་དངོས་གནས་དྲང་གནས་བོད་ལ་མཚོན་ན་དངོས་གནས་སྲིད་ཇུས་གུ་ཡངས་སྲིད་ཇུས་འདྲ་བོ་དང་ཆེ་ད་ག་རེ་གང་ཡང་ན་གུ་ཡངས་འདྲ་བོ་ཅིག་བྱས་ནས་རྒྱ་མི་གི་བོད་ལ་འཛིན་པའི་སྲིད་ཇུས་དངོས་གནས་ཡག་པོ་རེད་བསམ་གི་འདུག་དེའི་རྗེས་ནས་ད་ཁོ་གཉིས་སྐབས་དེ་གོ་ལེ་རེད། བོད་ལ་88དང་89དེའི་རྗེས་ནས་གོ་ལེ། རྒྱ་མི་གི་བོད་ལ་འཛིན་པའི་སྲིད་ཇུས་ཇེ་སྡུག་ཇེ་སྡུག་ག་ཕྱིན། ད་ཆེ་གི་ལ་ཁ་བཞག་ན་དཔེ་དེ་ག་རེ་ལབ་དགོས་རེད། བོད་པ་གི་ཆེད་དུ་ད་དགོན་པ་དང་གྲྭ་བ་དང་དད་ལྡན་མང་ཚོགས་ལ་དམ་དྲག་བྱེད་ཡག་གི་དེ་འདྲ་ཁྲིམས་སྲོལ་མང་པོ་ཞིག་གཏན་འབེབས་བྱས་ཡ། གཞན་ག་རེ་ལབ་དགོས་རེད། ཆབ་སྲིད་ལ་ཀི་བཤད་ལས་སོང་ན་བོད་པ་མི་མང་བོད་པ་མི་རིགས་ལ་ཡིད་ཆེས་མ་བྱེད་ཡ་བྱས། ས་ཆ་ག་ས་ག་བ་མང་ཆེ་བ་རྒྱ་མིའི་དཔོན་རིགས་བསྐོ་བཞག་བྱས་ཡ། དཔེ་བཞག་ན་ད་ལོ་ལྷོ་ཁ་ས་ཁུལ་འདྲ་བོ་ཡིན་གྱི་ཤང་རིམ་པ་བར་དུ་འོག་གི་བོད་པ་དང་ཧྲུའུ་ཅི་དང་ཤང་ཀྲང་དེ་ཚོ་བོད་པ་དང་རྒྱ་མི་མང་ཉུང་མེད་ཡ་བསྐོ་བཞག་བྱས་ཡ་དེ་ཚོ་ཁོང་ཚོས་ལབ་ཡོང་གི་འདུག་ད་འཚོ་བ་ན་མི་མང་རྒྱ་མི་གི་མང་པོ་ཞིག་སླེབས་ཡོང་དུས་བོད་པ་གི་ག་རེ་ཕོ་བ་འདྲ་བོ་འཁྲུག་ཡ་དང་བོད་པ་གི་ལས་ཀ་གི་གོ་སྐབས་འདྲ་བོ་མང་པོ་ཞིག་ཤོར་ཡ་གི་དེ་གནས་ཚུལ་འདྲ་བོ་ཞིག་ཆགས་ཡོང་གི་འདུག་ལགས་སོ། ད་ དེ་འདྲ་ཞིག་རེད་བསམ་གི་འདུག་ཨ་ལས་ལགས་སོ། ཨ་ནི་དཔེར་ན་ད་ཚོགས་ཆེན་དེ་ཉིད་ཚོགས་པའི་རྗེས་ལ་ཡ་རྒྱ་ནག་ལ་ཡ་འགོ་ཁྲིད་འཕོ་འགྱུར་འགྲོ་གི་ཡོད་ཙང་མི་མང་པོ་ཅིག་གིས་ད་རྒྱ་ནག་ལ་ཡ་ད་ཆབ་སྲིད་ཐོག་ནས་འགྱུར་བཅོས་འགྲོ་སྲིད་ཀྱི་རེད་དམ་མ་རེད་ཟེར་ཡ། ད་བོད་པའི་ནང་ལོགས་ཡིན་ན་སྤྱིར་བཏང་གི་བོད་པ་དཀྱུས་མ་གཅིག་མ་ཚད་པའི་ཚང་མས་ད་རྒྱ་ནག་འགོ་ཁྲིད་གསར་པ་སླེབས་ནས་འགྱུར་བ་ག་འདྲས་འགྲོ་གི་རེད་ཟེར་ཏེ་ད་འགྲོ་སྲིད་ཀྱི་རེད་མ་རེད་ཟེར་རེ་བ་ཤུགས་ཆེན་པོ་བྱས་ཡོད་རེད། ཡིན་ནའི་ད་རིང་གི་ཚོགས་འདུ་ད་ལྟ་ཚོགས་བཞིན་པ་དེའི་ཐོག་ལ་ཡ་ཁ་སང་གཟའ་ཕུར་བུའི་ཉིན་ཀ་ལ་ཡ་རྒྱ་ནག་གི་ད་ལྟ་སི་ཁྲོན་ཞིང་ཆེན་གྱི་འགོ་ཁྲིད་དང་རྔ་བའི་གི་འགོ་ཁྲིད་ཟུར་པ་གཅིག་གིས་ཨ་ནི་ཚོགས་ཆེན་དེའི་ཐོག་ལ་ཡ་སི་ཁྲོན་ཁུལ་གྱི་འཐུས་མི་ཚོ་མཉམ་འཛོམས་ཀྱི་ཚོགས་འདུ་ཞིག་ཐོག་ལ་ཡ་ད་ལྟའི་བོད་ནང་གི་གནས་སྟངས་དང་ད་ག་ནང་བཞིན་ལྷག་པར་དུ་རང་ལུས་མེར་སྲེག་གི་སྐོར་ལ་ཡ་ད་སྐྱོན་བརྗོད་ཤུགས་ཆེན་པོ་ཞིག་བྱས་བཞག་དེ་གཅིག་མར་སྤྱན་འབུལ་ཞུས་རྗེས་གྲོས་གླེང་མུ་མཐུད་ཞུ་གི་ཡིན། 也就是说，这些自焚啊，都是有预谋、有组织，然后通过欺骗、胁迫、引诱来实施的。这些人在实施的同时，都是高呼分裂的口号，啊，攻击我们的制度，攻击我们的党，当然要打击。这是广大人民群众的强烈呼声。藏区人民就说不能这样了，要求党政府，要依法来管理宗教，管好宗教，管好寺庙，啊，要依法来打击那些造成怂恿、胁迫、引诱人死亡的这些事件。所以阿坝州就依法打击了。当然，你刚才说了，为什么后来还要发生？因为我们和达赖集团的这场斗争是长期的，是尖锐的。那么这些问题发生以后呢，成为了境外媒体热炒的内容，成为了国外境外敌对势力以此攻击我们的党和我们的政府的把柄。 ད་རྒྱ་ནག་གི་ཚོགས་ཆེན་དེའི་ཐོག་ལ་ཡ་ད་ད་ལྟ་རྔ་བའི་གི་འགོ་ཁྲིད་ཟུར་པ་དང་རྔ་བ་རྫོང་གི་ད་ག་ནང་བཞིན་ད་ལྟ་རྒྱ་ནག་གི་སི་ཁྲོན་ཞིང་ཆེན་གྱི་འགོ་ཁྲིད་ཡིན་པ་ཁོ་རས་ད་དེང་སང་བོད་ནང་ལོགས་ཀྱི་རང་ལུས་མེར་སྲེག་གི་གནས་ཚུལ་དེ་ཚོ་ཚང་མ་ཕྱི་ལོགས་ནས་སྐུལ་སློང་བྱས་པ་ཡིན་པ་དང་། རྔ་བ་རྫོང་གི་དེ་ཚོའི་ཐོག་ལ་རང་ལུས་མེར་སྲེག་གི་གནས་ཚུལ་ཐོག་ལ་དྲག་གནོན་བྱས་པ་དེ་དེ་ཚོ་ལུགས་དང་མཐུན་པ་ཡིན་པ། རྒྱ་ནག་མི་མང་གི་ཁེ་ཕན་ལ་གནོད་ཀྱི་ཡོད་ཙང་ལས་འགན་ཅིག་ཡིན་པ། མུ་མཐུད་ནས་དྲག་གནོན་བྱེད་དགོས་ཀྱི་ཡོད་པ་དང་། ད་དེ་འདྲ་ཤུགས་ཆེན་པོ་ཞུ་ཤེས་ཀྱི་འདུག་བ། སྐད་ཆ་དེ་ཚོ་ད་ལྟ་ད་རྒྱ་གར་ནང་གསན་ཡོད་རེད་བ། དེ་ཚོ་བསམ་ལ་དེ་ཚོ་གསན་དུས་ག་རེ་དགོངས་ཀྱི་འདུག་དེ་ཧ་ལས་པའི་བསམ་པ་སྐྱོ་དགོས་ཞིག་རེད། དེ་རྩ་བའི་ཆ་ནས་ཨ་ནི་ཁོང་ཚོ་གི་ངོས་ནས་བྱས་ན་ང་ཚོ་ལས་ཨ་ནི་ས་གནས་ས་ཐོག་གི་གནས་ཚུལ་ཁོང་ཚོ་ཞེ་དྲག་ཞིབ་ཚགས་པོ་ཤེས་ཀྱི་རེད། ཨ་ནི་ཁོང་ཚོ་སྤྱི་བདེ་མི་སྣ་དེ་དོན་དག་བྱུང་བ་དང་ཁོང་ཚོ་ལམ་སང་སྤྱི་བདེ་མི་སྣ་འགྲོ་གི་རེད། ས་གནས་དེ་ལ་ཁོང་ཚོ་གི་ཨ་ནི་གྲོང་གསེབ་ནས་རེད་བ་ཡ་མི་ཚང་བར་དུ་ཁོང་ཚོ་གི་ཏང་གི་རྩ་འཛུགས་ཡོད་རེད། ཚོགས་པ་ཡོད་རེད། འཐུས་མི་ཡོད་རེད། དེ་ཚང་མ་གི་ཇི་མ་ཇི་བཞིན་ཁོང་ཚོ་གནས་ཚུལ་ཤེས་ཀྱི་ཡོད་རེད། ཤེས་པ་ཡིན་ན་ད་ཨ་ནི་ག་རེ་བྱེད་དགོས་རེད་ཟེར་ན་ཁོང་ཚོ་གི་ངོས་ནས་ཟེར་ན་དེ་ཚོ་གི་འགྲེལ་བཤད་རྒྱག་ཡོད་རེད། ཨ་ནི་ཡིན་ན་ཡང་ད་ལྟ་འགྲེལ་བཤད་བྱེད་དུས་ཙམ་པ་ཨ་ནི་ཁོང་ཚོ་གི་སྲིད་ཇུས་དང་ནི་ཅིག་གི་འཐུས་ཤོར་ཤོར་ཡོད་མེད་དེ་ལ་ཐེ་ཚོམ་ཙམ་མེད་པའི་ཐོག་ནས་ཆ་ཚང་ཕྱི་ལོགས་ན་ཡོད་མཁན་གྱི་མི་གཅིག་དང་ཨ་ནི་ཅིག་ག་སོ་རེད། ཁོང་ཚོ་ལ་མ་དགའ་བ་ཨ་ནི་དེ་འདྲའི་གི་རྐྱང་པ་གི་ཐོག་ནས་བྱེད་དགོས་ན་མ་གཏོགས་སྲིད་ཇུས་དང་གི་ནོར་འཁྲུལ་ཤོར་ཡོད་མེད་དེ་ལ་ངོ་རྒོལ་གི་རྣམ་པ་ཡིན་པ་རྩ་ནས་གསལ་གི་མི་འདུག་ད་ཁོང་ཚོ་དཔེ་ཆ་བཞག་ན་ང་ཚོ་ལས་ཁོང་ཚོ་གནས་ཚུལ་ཞིབ་ཚགས་པོ་ཤེས་གི་རེད། ངས་དཔེ་ཆ་བཞག་ན་ད་ལྟ་མགོ་ལོག་ནས་ད་ལྟ་འདི་སྤྲུལ་སྐུ་བསོད་ནམས་དབང་རྒྱལ་ཟེར་གི་འདི་སྤྲུལ་སྐུ་དེ་གི་སྤྲུལ་སྐུ་ཟུར་པ་ནས་བསོད་ནམས་དབང་རྒྱལ་ཁོ་རང་གི་འདི་བྱས་རེད་བ། ད་ལྟ་ཁ་གསལ་ཤོས་ད་ལྟ་དཔེར་ན་ད་འོད་ཟེར་གི་དྲ་རྒྱ་ཡོད་རེད། འོད་ཟེར་གི་དྲ་རྒྱ་ཐོག་ནས་ད་ལྟ་མི་100་ལྷག་ཟིག་གི་ནང་ནས་དེའི་ནང་ནས་མང་ཆེ་བ་ག་ས་ཁ་ཆེམས་བཞག་མཁན་དེ་47་ཞིག་འདུག་མི་47་གི་ཁ་ཆེམས་ནང་ལ་ད་ལྟ་ཁ་གསལ་ཤོས་ད་ལྟ་དེ་སྤྲུལ་སྐུ་ཟུར་པ་བསོད་ནམས་དབང་རྒྱལ་ཟེར་དེ་རེད། ཨ་ནི་ཁོ་རང་གིས་དེ་ནང་ལ་ད་ནང་ཆོས་དང་ནང་ཆོས་ཀྱི་བསམ་བློ་བཏང་སྟངས་ཨ་ནི་གཅིག་གི་ཆབ་སྲིད་ཀྱི་བསམ་བློ་བཏང་སྟངས་ཕྱོགས་གཉིས་ཀས་འབྲེལ་བའི་གང་ལྟར་མདོར་ན་ད་ལྟ་མི་མང་གི་བདེ་སྡུག་ཁོ་རང་གི་ངེས་ཐད་ནས་འགན་འཁྱེར་སྟངས་ཨ་ནི་དེ་སྐབས་དེ་གི་ད་ལྟ་དེང་སང་བོད་ནང་གི་གནས་སྟངས་དེ་དང་ནང་པ་སངས་རྒྱས་ཀྱི་ཆོས་ལ་ནི་གནོད་པ་ག་ཚོད་ཙམ་ཡོད་མེད། ཨ་ནི་བོད་ཀྱི་སྐད་ཡིག་ལ་ག་ཚོད་གནོད་པ་ཡོད་མེད། དེ་ན་བོད་མི་རིགས་ཀྱི་ལུས་ཁམས་དང་ཨ་ནི་སེམས་ཁམས་གཉིས་ཀྱི་རང་དབང་གི་ཐོག་ལ་གནོད་པ་ག་ཚོད་ཙམ་ཡོད་མེད། ཨ་ནི་ཁོ་འགྲེལ་བཤད་རྒྱབ་པའི་བཟོ་འདྲ་བོ་ཅིག་དེ་གསལ་བོ་ཅིག་འདྲ་ཡོད་རེད། དེ་མ་ཟད་ད་ལྟ་སྤྱི་མི་ཨོ་ཚེ་ཟེར་ཡ་ཅིག་ཡོད་འདུག་ཁོ་ད་བོད་ཡིག་ད་ཀྱག་ཀྱོག་ཅིག་མ་གཏོགས་བྲིས་ཤེས་ཀྱི་མི་འདུག་དག་ཆ་དང་ཚོ་ལྟ་བསམ་གྱི་མི་འདུག་ད་ཡིན་ན་ཁོ་ག་རེ་ལབ་དགོས་ཟེར་ན་ཆབ་སྲིད་དེ་འདྲ་སྐད་ཆ་གི་མ་རེད། སྐད་ཡིག་བདག་པོ་བྱོས། དེ་མ་ཟད་ད་ལྟ་གཞན་དང་གཞན་དེ་ཚོ་ཁ་ཆེམས་དང་ད་ཡུ་ཊུབ་ནང་ལ་ཅིག་ལྟ་གི་ཕྱིན་ད་པའི་ནང་ལ་ཁོང་ཚོ་གི་མང་ཆེ་གི་དེ་ནི་ཁོང་ཚོ་ཧྥུན་ཅན་ཁོ་ཧོ་ཟེར་ཡ་གི་ད་ལྟ་བཀས་བཀོད་རྒྱུད་འཛིན་གི་ཚོ་དེ་ཟེར་གི་ཡོད་མ་རེད། དེ་ཁོང་ཚོ་ག་རེ་ལབ་དགོས་ཟེར་ན་སྐད་ཡིག་འདྲ་མཉམ། ཨ་ནི་ང་ཚོ་གི་རང་དབང་། ཨ་ནི་དེ་མ་ཟད་གི་ཆོས་དད་གི་རང་དབང་། ཨ་ནི་བོད་གི་ད་ལྟ་སོ་སོ་གི་མི་མང་གི་མི་རིགས་གི་རང་དབང་དེ་རྐྱང་རྐྱང་བཤད་དུ་ཡོད་རེད་བ། དེ་ཅིག་ཉན་པ་ཡིན་ན་ཁོ་ཚོ་དེ་ཚོ་གི་འགྲེལ་བཤད་ཡོད་གི། ད་ལྟ་དེ་ཁོ་ཚོ་དེ་ཉན་གི་ཡོད་ཀྱི་མ་རེད་བསམ་གི། ཡང་གཅིག་བྱས་ན་ཤེས་ནས་རྐང་འཛིན་ནས་ཉན་གི་ཡོད་ཀྱི་མ་རེད་བསམ་གི། བྱས་ཙང་ད་བོད་ནང་ལོགས་ཀྱི་རང་ལུས་མེར་སྲེག་གི་གནས་ཚུལ་དང་ད་ག་ནང་བཞིན་རང་ལུས་མེར་སྲེག་བཏང་གནང་མཁན་ཚོའི་གི་འབོད་སྒྲ་དེ་ཚོ་ད་ལྟ་ཁྱེད་རང་གསུངས་པ་ནང་བཞིན་རེད། ད་ཁ་ཅིག་ནི་སྐད་ཡིག་རང་དབང་མེད་པའི་སྐོར་དང་། ཁ་ཅིག་ནི་ཁོར་ཡུག་ལ་གཏོར་བཤིག་ཡོད་པའི་གནས་སྟངས་ལ་མི་འདོད་པ་དང་། ད་དགོན་པའི་དགེ་འདུན་མང་པོ་ཅིག་ནི་དགོན་པ་ལ་དམ་དྲག་ཤུགས་ཆེན་པོ་དེ་འདྲ་བྱེད་ཀྱི་ཡོད་ཙང་བཟོད་མ་ཐུབ་པ་བྱེད་པ་དེ་འདྲའི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། ད་རྒྱ་ནག་གཞུང་གིས་ག་དུས་ནས་ད་གནས་ཚུལ་བོད་ནང་གི་གནས་ཚུལ་དེ་ཚོ་མི་མང་གི་འདོད་བློ་དེ་གཟིགས་ཐུབ་ཀྱི་མི་འདུག་ཨ། རེད། དེའི་ཐོག་ལ་ཡ་ཧོང་ཀོང་ནང་ལོགས་ལ་ཡ་ཨ་ནི་ཧོང་ཀོང་སློབ་གྲྭ་ཆེན་མོའི་ནང་ལ་ཡ་རྒྱ་ནག་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་ཚུལ་སོགས་ལ་ཡ་ནམ་རྒྱུན་ནས་ཞིབ་འཇུག་གནང་མཁན་དགེ་རྒན་ཆེན་མོ་མའི་ཁལ་ཌེ་ཝིས་ཞུ་གཅིག་གིས་ཨ་ནི་རྒྱ་ནག་གི་ཚོགས་ཆེན་གཉིས་མ་ཚོགས་པའི་སྔ་ནུབ་དེ་ལ་ཡ་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པས་ཧོང་ཀོང་ནང་ལ་ཡ་བཅར་འདྲི་ཞུས་པའི་སྐབས་སུ་ཡ་ཨ་ནི་རྒྱ་ནག་གཞུང་ནས་བོད་ཀྱི་གནས་ཚུལ་དེ་ཚོའི་ཡོང་རྐྱེན་གཙོ་བོ་དེ་ལ་ངོས་འཛིན་གསལ་པོ་ཅིག་དགོས་པ་དང་། ལྷག་པར་དུ་ད་བདེ་འཇགས་ཀྱི་གནས་ཚུལ་རེད་གཅིག་པོ་ཁ་ཡ་ཅིག་བཤད་རྒྱུ་མེད་པ་སྐོར་ཅིག་གསུངས་ཤག་འདི་སྤྱན་འབུལ་ཞུ་གི་ཡིན། མུ་མཐུད་བགྲོ་གླེང་ཞུ་གི་ཡིན། I think generally, The mindset is this is a security problem, outsiders are interfering and བོད་ནང་བྱུང་བཞིན་པའི་གནས་ཚུལ་དེ་ཚོ་ནི་རྒྱ་ནག་གཞུང་གི་བདེ་འཇགས་ཀྱི་དཀའ་རྙོག་ཅིག་ཡིན་པར་ངོས་འཛིན་བྱེད་པའི་གནས་སྟངས་དེར་འགྱུར་བ་ཅིག་མ་ཕྱིན་བར་དུ་བཟང་ཕྱོགས་འགྱུར་བ་ཞིག་ཡོང་རྒྱུའི་རེ་བ་མེད་པ་ཞིག་རེད། བོད་ནང་བོད་མིའི་རང་སྲོག་ཚུན་ཆད་བློས་བཏང་སྟེ་ངོ་རྒོལ་བྱེད་པ་དེ་ཚོ་རྒྱ་ནག་གཞུང་གི་བདེ་འཇགས་ཀྱི་དཀའ་ངལ་ཞིག་ལ་ངོས་འཛིན་བྱས་ཏེ། དཀའ་ངལ་དེ་ཚོ་ནི་དབུས་བོད་མིའི་སྒྲིག་འཛུགས་ཀྱི་གཙོ་བོར་གྱུར་པའི་ཕྱི་ཕྱོགས་ནས་བརྒྱུད་སྐུལ་བྱས་ཡོད་པར་སྐྱོན་འཛུགས་བྱེད་ཀྱི་ཡོད། Big distrust of the exile government, and therefore གནས་སྟངས་དེ་འདྲའི་འོག་ཏུ་འགྱུར་བ་ཞིག་བྱུང་ན་ཡང་། དེ་ནི་བཟང་ཕྱོགས་འགྱུར་བ་ཞིག་མ་ཡིན་པར། བོད་ནང་དམག་མི་འགྲེམས་འཇོག་དང་ལྟ་སྲུང་། འཛིན་བཟུང་ཤུགས་ཆེ་རུ་གཏོང་རྒྱུ་སོགས་ཀྱི་དྲག་གནོན་ཚབས་ཆེ་རུ་གཏོང་རྒྱུའི་ངན་ཕྱོགས་ཀྱི་འགྱུར་བ་ཞིག་ཡོང་སྲིད་རྒྱུའི་ཉེན་ཁ་ཡོད། So we have to up the controls, have more troops, more surveillance, more repression, more arrest. ལགས་སོ། འཕགས་པ་ཚེ་རིང་ལགས། མགོ་བདག་ཁྱེད་གསུང་ཡ་ཡོད་པ་ཅིག་གསུང་། དེ་ངས་སྣོན་པ་ཞིག་བྱས་ཡོད་དེ། དེ་ད་ལྟ་ཁོ་རང་ཚོ་འདི་སི་ཁྲོན་ཚང་གི་དཔོན་པོ་དེ་གིས་ལབ་པ་དེ། ང་ཚོ་གི་ནམ་ཡིན་ན་རྒྱ་ནག་གཞུང་གི་གསར་འགོད་ལྷན་ཚོགས་ཡིན་ན་འདྲ། ཚགས་པར་ཡིན་ན་ག་རེ་བྱེད་དགོས་ན། དེ་ཁོ་ཉན་མཁན་དེ་སུ་ཡིན་ན་དེ་ཡིན་གཅིག་མིན་དོ་སྣང་བྱེད་དགོས་རེད། ཁོ་ཚོ་སྐད་ཆ་བཤད་ས་དེ་རྒྱ་ནག་མི་མང་ཆགས་དགོས་རེད། ཁོ་ངར་ས་དེ་རྒྱ་ནག་མི་མང་ཐོག་ལ་ངར་གི་ཡོད་རེད། དེ་ང་ཚོ་གི་དེ་ངར་ས་དེ་ཁོང་ཁྲོ་ཟ་ཡག་དང་ཞིག་མ་བྱེད་པ་དེ་འདྲ་བྱེད་དགོས་དོན་ཅི་ཡང་མི་འདུག་གང་ཡིན་ཟེར་ན། ཁོ་རྒྱ་ནག་མི་མང་ལ་འགྲེལ་བཤད་རྒྱག་དགོས་རེད། ང་ཚོ་འགྲེལ་བཤད་རྒྱག་དགོས་ཀྱི་ཡོད་མ་རེད། དེ་དཔོན་པོ་དེ་གཉིས་ཆ་ལོག་གི་ཁོ་འགྲེལ་བཤད་དེ་དབུས་གཞུང་ལ་འགྲེལ་བཤད་རྒྱག་དགོས་རེད། དེའི་ནང་ནས་མང་ཆེ་རྒྱ་ནག་མི་མང་། རྒྱ་ནག་ནང་ལོགས་ནས་ཀྱང་རྒྱལ་སྤྱིའི་རྒྱ་རིགས་ཆེན་པོ་གི་ལྟ་བ་འཁྱེར་མཁན་གྱི་དེ་དང་རྒྱ་རིགས་ཆེན་པོ་ལྟ་བ་འཁྱེར་མཁན་ལ་ངོ་རྒོལ་བྱེད་མཁན་གྱི་རྒྱ་ནག་ཁག་གཉིས་འདུག་རྒྱ་རིགས་ནང་ལ། ཤེས་ཡོན་ཅན་ནང་ནས། ཁ་ཅིག་གིས་ད་ཅིག་སྤྱི་ཆེ་ཡོངས་གྲགས་ཀྱི་འགྲོ་བ་མིའི་གི་རིན་ཐང་ཁས་ལེན་པའི་ཐོག་ནས་ནུབ་ཕྱོགས་ཀྱི་དམངས་གཙོ་ཚད་ལྡན་འདིའི་ཐོག་འགྲོ་ཟེར་གི་དེ་ཚོ་ལ་ཁོ་གཅིག་བཤད་གི་ཡོད་རེད། ཨ་ནི་དེ་མ་ཟད་དེ་ལ་ངོ་རྒོལ་བྱེད་མཁན། རྒྱ་རིགས་མི་དཀར་པོ་གི་མགོ་ལ་འགྲོ་དགོས་ཡོད། རྒྱ་རིགས་འཛམ་བུ་གླིང་དབང་སྒྱུར་བྱེད་དགོས་ཡོད་ཟེར་གི་ལྟ་བ་འཁྱེར་མཁན་ཞིག་འདུག་དེ་ཚོ་ལ་ཁོ་བཤད་དགོས། དེ་སྐད་ཆ་དེ་ཉན་མཁན་དེ་རེད། ཁོ་སྐད་ཆ་དེ་ཁོ་ཚོ་ལ་ཏག་ཏག་འགྲོ་གི་ཡོད་རེད། ཨ་ནི་ཁོ་ཚོ་དེ་འདྲའི་སྐད་ཆ་ཞིག་གོ་གི་བསྡད་ཡོད་རེད་ད། རེད་རེད། ད་ཡིན་ནའི་ལས་ཁོ་རང་འགོ་ཁྲིད་བྱས། ལྷག་པར་དུ་དེ་བྲིས་ཡག་བྱས་པ་ཡིན་ན་ཁོ་རང་བོད་པ་ཅིག་རེད་བྲིས་འདུག་བ། བོད་པ་ཅིག་ཡིན་པ་ཡིན་ན། ད་རྒྱ་ནག་གི་འགོ་ཁྲིད་ཅིག་ལས་ལྷག་པའི་གི་དེ་འདྲའི་གི་ངར་པོ་དང་སྐྱོན་བརྗོད་བྱེད་དུས་ས་གནས་མི་མང་ལ་ཡང་རྦད་དེ་སྣང་ཆུང་། འགོ་ཁྲིད་ཅིག་ངོས་ནས་མི་མང་གི་ཁེ་ཕན་ལ་ད་བསམ་བློ་ཅིག་མ་བཏང་པའི་རྣམ་པ་གསལ་པོ་ཅིག་མཚོན་གྱི་མི་འདུག་གས། ཨ་ནི་འཕགས་པ་ཚེ་རིང་ལགས། ད་ད་ལྟ་གོང་ལ་ཡང་ང་ཚོའི་ཧོང་ཀོང་གི་དགེ་རྒན་ཆེན་མོ་མའི་ཀལ་ཌེ་ཝིས་གིས་དོན་དག་གནད་འགག་ཆེན་པོ་བཏོན་བཞག་བསམ་གྱི་འདུག་རྒྱ་ནག་གཞུང་ནས་བོད་ནང་གི་གནས་ཚུལ་དེ་ཚོ་ག་དུས་ཡིན་ནའི་བདེ་འཇགས་ལ་ཁ་གཡར་བྱས་དྲག་གནོན་བྱེད་ཡ་དེ་མཚམས་མ་བཞག་པ་ཡིན་ན། བོད་ནང་གི་གནས་སྟངས་འདི་ལ་འགྱུར་ལྡོག་འགྲོ་མི་སྲིད་མ་ཟད་པའི་ཉེན་ཁ་ཆེ་རུ་འགྲོ་སྲིད་ཀྱི་རེད། དམག་མི་མང་རུ་བཏང་ཡ་དང་དྲག་གནོན་མང་རུ་བྱེད་ཡ་འདི་འདྲ་ཡོང་སྲིད་ཀྱི་རེད་ཅེས་གསུངས་སོང་། ད་རྒྱ་ནག་གི་འགོ་ཁྲིད་གསར་པ་སླེབས་ཀྱི་ཡོད་རེད། ཚོགས་ཆེན་འདི་ད་རེས་17་ལ་ཡ་མཇུག་སྒྲིལ་བའི་རྗེས་ལ་ཡ་ད་བཙན་བྱོལ་གཞུང་ཡིན་ན་འདྲ། ད་ཚང་མས་དེ་འགོ་ཁྲིད་གསར་པ་སླེབས་པའི་རྗེས་ལ་ག་རེ་ཡོང་གི་རེད་མང་པོ་ཅིག་གསུངས་བཞུགས་ཡོད་རེད། ཚོད་དཔག་གནང་གི་ཡོད་རེད། ཁྱེད་རང་ཉམས་ཞིབ་ཅིག་ངོས་ནས་ག་རེ་གཟིགས་ཀྱི་འདུག་བོད་ཀྱི་གནས་ཚུལ་དེ་ལ་འགྱུར་ལྡོག་དེ་ཡོང་སྲིད་ཀྱི་རེད་དམ་མ་རེད། ཨ་ནི་མ་སྲིད་པ་ཡིན་ན་གྲ་སྒྲིག་ག་རེ་ཐོག་ནས་བྱེད་ཡ་ཡོད་ན། ད་ཅིག་གི་དེ་ཝུ་ཙི་གང་དང་ཀྲང་ཏུང་ཧྲེང་ལབ་མཁན་དེ་གཉིས་ཀྱི་ལབ་ཡ་དེ་ངས་གསར་འགྱུར་བརྒྱུད་ལམ་ཁག་ནས་མཐོང་སོང་། དེ་རྗེས་ནས་ཡང་དེ་བོད་རང་སྐྱོང་ལྗོངས་ཀྱི་ཚོགས་པ་དེ་གི་ནང་ལ་ཡང་དེ་བློ་བཟང་པད་མ་འཕྲིན་ལས་དང་བྱམས་པ་ཕུན་ཚོགས་ཁོ་གཉིས་ཀས་དེ་འདྲ་ཞིག་ལབ་ཤག་ག་རེ་ལབ་ན། ངན་སྐུལ་དང་འཇིགས་སྐུལ་བྱེད་མཁན་ཚང་མ་ཕྱི་ལོགས་ཀྱི་ཏཱ་ལའི་རུ་ཚོགས་དང་དེ་རེད། ཁོང་ཚོ་དཔང་རྟགས་ཡོད་ཟེར་དེ་འདྲ་ལབ་གི་འདུག་གསར་འགོད་པ་ཁོང་ཚོ་ག་རེ་དཔང་རྟགས་ག་རེ་ཡིན་ལབ་དུས། ང་ཚོ་དཔང་རྟགས་འདི་མི་ལ་ག་རེ་མི་ལ་ད་ལྟ་ཕྱི་ལོགས་བསྟན་ཡག་གི་དུས་ཚོད་འདྲ་འགྲོ་མ་རེད། སྟབས་བདེ་བོ་མི་འདུག་ཟེར་དེ་འདྲ་ལབ་གི་འདུག་ཁོང་ཚོ་དཔང་རྟགས་མེད་མེད་སྒང་ང་ཚོ་བོད་མིའི་སྒྲིག་འཛུགས་དང་ཕྱི་ལོགས་ཀྱི་བོད་མི་ཚོའི་སྒང་ཡག་ཡག་དེ་ཁོང་ཚོའི་བྱེད་ཐབས་ཤིག་རེད། ད་ལྟ་ཁྱོད་རང་གི་དྲི་བ་བཏང་ཡ་ནང་བཞིན། བོད་ཀྱི་ལས་ཀ་གནས་སྐབས་རིང་བོད་ཀྱི་དེའི་སྒང་སྲིད་ཇུས་འགྱུར་བ་འགྲོ་སྲིད་ཀྱི་མ་རེད། ག་རེ་ཟེར་ན་ཁོང་ཚོ་ནང་ཁུལ་ལ་རྙོག་དྲ་མང་པོ་ཞིག་ཡོང་བ་དང་། མཐོ་རིམ་གྱི་དཔོན་རིགས་བར་རྙོག་དྲ་མང་པོ་ཞིག་ཡོད་ཡ། དེ་རྒྱ་མི་གི་གནད་དོན་དེ་ཚོ་ཐག་ཡག་པོ་ཞིག་མ་གཅོད་བར་དུ། བོད་པ་གི་གནད་དོན་དེ་ལ་ཀ་ལག་པ་འཆང་། ང་རང་བལྟས་ན་ལག་པ་འཆང་གི་མ་རེད་བསམ་གི་འདུག་ཡིན་ན་ཡང་ཁ་སང་ཁེ་ཉིན་པར་རྒྱ་ནག་གི་ཐའེ་ཝན་ཕྱོགས་ནས་རྒྱ་ནག་ཕྱོགས་མཁས་པ་ལིན་ཀྲུན་པིང་ལབ་ཡ་ཞིག་གིས་ག་རེ་ན། ཁོ་ཚོ་གནད་དོན་འདི་འདྲ་སེལ་ཐུབ་སོང་ན། བོད་པ་གི་གནད་དོན་དེ་ ག་རེ་ལབ་དགོས་རེད། ལག་པ་མི་འཆང་ཁ་མེད་རེད། བོད་པ་གནད་དོན་དེ་རྒྱ་ནག་ཚང་ན་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། ཁོང་ཚོ་རྒྱལ་སྤྱི་གང་གི་རྣམ་པ་དང་། རྒྱ་ནག་གི་བདེ་འཇགས་དང་གང་ཐད་ནས་འོག་གི་བོད་ཀྱི་གནད་དོན་དེ་ཡིན་གཅིག་མིན་གཅིག་སེལ་དགོས་ཀྱི་རེད་ཟེར་ཁོས་དེ་འདྲ་ལྟ་བ་ཞིག་འཛིན་གྱི་འདུག་ལགས་སོ། ལགས་སོ། བསྟན་འཛིན་མཚུངས་མེད་ལགས། ད་དཔེར་ན་རྒྱ་ནག་གི་འགོ་ཁྲིད་ལ་འཕོ་འགྱུར་འགྲོ་གི་རེད། འགོ་ཁྲིད་གསར་པ་གཏན་འཁེལ་གྱི་རེད། ད་དང་པོ་ནས་རྒྱུན་རིང་པོ་ཅིག་དེ་རེ་བ་བརྒྱབ་བསྡད་པ་རེད། ཚོད་དཔག་བྱས་བསྡད་པ་རེད། ཡིན་ནའི་ལས་དབྱེ་ཞིབ་མང་པོ་ཅིག་འདུག་ལྷག་པར་དུ་ཕྱི་ལོགས་ལ་ཡོད་པའི་རྒྱ་ནག་གི་དམངས་གཙོ་དོན་གཉེར་བ་མང་པོ་ཅིག་རྒྱ་རིགས་མང་པོ་ཅིག་གིས་ད་གང་ལྟར་རྒྱ་ནག་ལ་འགོ་ཁྲིད་གསར་པ་སུ་སླེབས་ནས་མ་སླེབས་ནས། སྲིད་དབང་ལམ་ལུགས་འདི་ལ་འགྱུར་ལྡོག་ཅིག་མ་ཕྱིན་པ་ཡིན་ན་འགོ་ཁྲིད་གསར་པ་སུ་སླེབས་ནས་ཁྱད་པར་ག་གེ་ཡོད་མ་རེད་ཟེར་འདུག་བསམ་ཚུལ་འདི་ལ་ཁྱེད་རང་དགོངས་ཚུལ་ག་རེ་ཡོང་འདུག་ད་དེ་ད་ག་རང་མོས་མཐུན་རེད། ཡོད་ནམ། ད་ག་རང་རེད། ད་ག་རང་རེད། དེ་ནང་ནས་ལྷག་པར་དུ་བོད་ལ་ཆ་བཞག་པ་ཡིན་ན་ཨ་ནི་དེ་ཅང་དེ་བས་ཀྱང་དེ་ག་ཚོད་དམིགས་བསལ་གྱི་རེ་བ་རྒྱག་ས་ཅིག་ཡོད་མ་རེད། རྩ་བའི་དུས་སུ་ཅིག་ད་སྔ་མ་ནས་ཧོ་ཡོ་པང་ཡོད་པའི་སྐབས་དེ་ལ་དཔེར་ན་རྒྱ་མི་ཆ་བཞག་པ་ཡིན་ན་རྒྱ་མི་ཅིག་ག་ཚོད་རེད། ཅིག་སྟོབས་ཆེན་པོ་ཨ་ནི་རླུང་ཚ་བོ་གི་མི་དེ་འདྲས་ཅིག་ཡིན་པ་ཡིན་ན། ད་དེང་སང་ཚོང་པ་ནི་རྒྱགས་པ་སྟོབས་ཆེན་པོ་རླུང་ཚ་བོ་དེ་འདྲས་ཆགས་བསྡད་ཡོད་རེད། སྔ་མ་ཁོ་ཚོ་གི་དཔེ་ཆ་དང་ཅིག་དཔལ་འབྱོར་གྱི་ཐོག་ནས་དེ་གི་ཅིག་རྒྱབ་རྩ་ཡོད་མ་རེད་བ། ད་ནུས་ཤུགས་དེ་ཡོད་མ་རེད། ཨ་ནི་ལོ་20་གི་རྗེས་ལ་དཔལ་འབྱོར་གྱི་ནུས་ཤུགས་འཛམ་བུ་གླིང་གི་ཨང་གཉིས་པ་གི་སྒང་ལ་སླེབས་པའི་དེ་འདྲའི་སྐབས་ཤིག་ལ། ཨ་ནི་སྐབས་དེ་དུས་ཧོ་ཡོང་པ་ད་ཡོད་རེད། གུ་ཡངས་ཀྱི་སྲིད་ཇུས་འཛིན་མཁན་ཡོད་རེད། ཨ་ནི་བོད་རྒྱའི་གི་ཞི་བའི་གྲོས་མོལ་འགོ་ཚུགས་ཡོང་གི་ཡོད་རེད། དེ་དུས་ཨ་ནི་ཐག་གཅོད་མ་བྱས་པ་ཞིག་ལ་ད་ཨ་ནི་དཔལ་འབྱོར་གྱི་རྒྱབ་རྩ་དེ་སྒང་ལ་ནང་ལོགས་ནས་ཨ་ནི་དམངས་གཙོ་དགོས། ནང་ལོགས་ནས་གུང་ཁྲན་ཏང་གི་སྲིད་དབང་ལ་ཐེ་ཚོམ་དང་དོགས་པ་ཟ་ཡ་དང་ཐ་ན་ངོ་རྒོལ་བྱེད་མཁན་མི་མང་རུ་མང་རུ་འགྲོ་དུས་ཙམ་པ་བོད་ཀྱི་གནད་དོན་དེ་ཁོ་ཚོ་ཁ་ཡལ་ནས། ད་ཉི་ཧོང་གི་དཔེར་ན་གླིང་ཕྲན་འདྲ་བོ་ཡིན་ན་སྔ་མ་ང་ཚོ་ལོ་20་གོང་ལ་དེ་གོ་མྱོང་ཡོད་མ་རེད། དེ་རྩོད་པ་བྱས་ཏེ་ད་དེང་སང་དེ་ཡོང་གི་འདུག་བ། ཧྥི་ལི་པིན་དང་བཅས་པ་ཝེ་ཏི་ནམ་ཚང་མ་རྩོད་པ་ཡོང་གི་འདུག་བ། ཁོང་ཚོ་ས་ཆ་ཡིན་ཟེར། ཨ་ནི་བོད་ལ་ཡིན་ན་དེ་ཆེ་རུ་ཅིག་བཏང་ནས་སྡུག་རུ་ཅིག་བཏང་བ་ཡིན་ན་གུང་ཁྲན་ཏང་ཁོ་རང་ཨ་ནི་སོ་སོ་ད་གི་གོང་ནས་དེ་རེད། དེ་ཚང་མ་ཕྱི་ལོགས་ཀྱི་མི་ཡིན་ཟེར་དུས་ཙམ་པ་ང་ཚོ་འགྲིག་གི་ཡོད་རེད། ཕྱི་ལོགས་འགྲིག་གི་ཡོད་མ་རེད་ཟེར་ཏེ་རྒྱ་ནག་མི་མང་ལབ་དགོས་རེད། གང་ཡིན་ཟེར་ན་ང་ཚོ་ལ་དོགས་པ་མ་ཟ། ཨ་ནི་ང་ཚོ་གི་བྱས་པ་ད་ག་རང་ཅིག་མ་བྱས་ན། ཀྲུང་གོ་དེ་དུམ་བུ་དུམ་བུ་འཐོར་འགྲོ་གི་རེད། དཔེ་ཆ་བཞག་ན་བོད་དེ་རང་བཙན་ཆགས་འགྲོ་གི་རེད། དེ་དེའི་ཁ་གཡར་ས་ཞིག་དང་ཁོང་ཚོ་གི་ལག་ཆ་ཞིག་ཆགས་ཀྱི་ཡོད་རེད་དེ། ལགས་སོ། ད་ཡིན་པའི་ནས་འཕགས་པ་ཚེ་ལགས་གོང་ལ་ཡང་གསུངས་སོང་། རྒྱ་ནག་ནང་ལོགས་ལ་ཡང་ད་དབུལ་ཕྱུག་གི་ཁྱད་པར་ཤུགས་ཆེ་རུ་འགྲོ་ཡ་ད། ད་ནང་བཞིན་དཔལ་འབྱོར་སྔ་མོ་ནང་བཞིན་ཉམས་ག་རེ་ཟེར་འཕེལ་རྒྱས་ཤུགས་ཆེན་པོ་འདི་ག་འགྲོ་ཐུབ་མི་འདུག་དེ་རུ་ཕྱིན་འདུག་ད་འདི་འདྲས་ལྟ་བུ་རྒྱ་ནག་ལ་དཀའ་ངལ་མང་པོ་ཅིག་མུ་མཐུད་ནས་འཕྲད་སྲིད་ཀྱི་རེད་ལབ་ནས། ལྷག་པར་དུ་ད་ཕྱི་ལོགས་ཆ་བཞག་པ་ཡིན་ན། ཕྱི་ཁྱིམ་མཚེས་རྒྱལ་ཁབ་ཁག་དེ་ཚོ་དང་རྒྱ་ནག་བར་གྱི་རྩོད་པ་དེ་ཚོ་ས་ཆའི་བདག་དབང་གི་རྩོད་པ་ད་ལྟ་ཁྱེད་རང་གསུངས་ནས་ཆེ་རུ་འགྲོ་གི་འདུག་ད་བྱས་ཙང་འཕགས་པ་ཚེ་ལགས་དཔེར་ན་ད་རྒྱ་ནག་ལ་ཡ་རྒྱལ་ནང་ལ་དཀའ་ངལ་མང་པོ་ཅིག་ཡོད་རེད། ཕྱི་ཕྱོགས་ལ་ད་གདོང་ལེན་བྱེད་དགོས་པའི་དཀའ་ངལ་མང་པོ་ཅིག་ཡོད་རེད། དེ་ཚོ་ལ་ངོས་འཛིན་ཐུབ་བྱས་ཞི་ཅིན་ཕིང་གིས་འདས་པའི་ཟླ་བ་གསུམ་དེའི་ནང་ལ་ཡ་རྒྱ་ནག་གི་སྐམ་མཚོ་མཁའ་གསུམ་གྱི་དམག་མིའི་དམག་སྒར་ཚང་མ་ལ་ཡ་ད་ལྟ་སྐོར་བྱེད་ཡ་ལ་སོགས་པ་མང་པོ་ཅིག་བྱུང་བ་དེ་ལ་ཡ་དབྱེ་ཞིབ་པ་ཚོས་དོ་སྣང་ཤུགས་ཆེན་པོ་བྱེད་ཀྱི་འདུག་ད་ཞི་ཅིན་ཕིང་གི་དམིགས་ཡུལ་གཅིག་དེ་དམག་དོན་གྱི་སྟོབས་ཤུགས་དེ་ཡང་མུ་མཐུད་དེ་ཆེ་རུ་བཏང་ཡ་དེ་འདྲས་དོ་སྣང་བྱེད་ཀྱི་འདུག་བྱས་ཙང་ད་ང་ཚོ་དུས་ཚོད་མང་པོ་མི་འདུག་འཕགས་པ་ཚེ་ལགས་ཀྱི་ངོས་ནས་ཞུས་པ་ཡིན་ན། རྒྱ་ནག་དེ་མ་འོངས་པ་ཁ་ཕྱོགས་ད་ག་འདྲ་ཅིག་ལ་འགྲོ་གི་རེད་སྒོམ་གནང་གི་འདུག་ཁོ་ཚོས་སྲིད་དབང་སྒེར་འཛིན་བྱེད་དགོས་ན་དམག་མི་དེ་སྟོབས་ཤུགས་ཡག་རུ་གཏོང་དགོས་འདུག་ང་རང་གི་ད་ཐེངས་ཀྱི་ཚོགས་འདུ་འདི་སྒང་བལྟས་ན་ཡང་དམག་མི་གི་འཐུས་མི་རྣམས་འགྲོ་ཇེ་མང་བཏང་ཡོད་ཡ་ད་དེ་འདྲ་གི་ཚོར་སྣང་ཞིག་བྱུང་། གཞན་པ་ཡང་གསར་འགྱུར་བརྒྱུད་ལམ་ཁག་གི་བཀོད་ཡ་ཡི་བྱས་ན་ཁོ་ཚོ་དམག་མི་གི་འགྲོ་གྲོན་འདྲ་དེ་ཡར་འཕར་གི་རེད་ལབ་གི་འདུག་དེ་འདྲ་བལྟས་ན་གཙོ་བོ་དེ་ག་རེ་རེད་ན་ཁོ་ཚོ་སྲིད་དབང་དེ་སྲ་བརྟན་དུ་ཆགས་ཡ་ད་དམར་ཤོག་གཞུང་དམར་ཤོག་གི་སྲིད་དབང་འཛིན་ཡ་དེ་རྒྱུན་འཁྱོངས་བྱེད་ཡ་དེའི་སྒང་ལ་ཅིག་བསམ་མེད་བཀའ་ཆེ་ཆེ་འདྲ། གནས་སྐོར་ལོ་གཉིས་གསུམ་ཞིག་གི་རྗེས་མ་ཁོ་ཚོ་རྒྱ་མི་འགྱུར་བ་ཆེན་པོ་ཞིག་འགྲོ་ཡ་དེ་ཁག་པོ་རེད་བསམ་གི་འདུག་ག་རེ་ལབ་ན་ཁོ་ཚོ་དམག་མི་ལག་ན་ཡོད་དུས་ཙམ་ནས་མགོ་འབུར་གི་མགོ་ཡར་འབུར་ནས་མར་ལ་གནོན་ཡ་གི་ཐབས་ཤེས་འཐེན་གི་འདུག་ཨ། ད་ག་རང་དེ་འདྲ་ཞིག་བསམ་གི་འདུག་ངས། ཨོ་སོ། ད་ད་ལྟ་ཞལ་པར་ཞིག་ལེན་གི་ཡིན། བཞུགས་སྒར་རྡ་རམ་ས་ལ་ནས་བསྟན་འཛིན་ལགས་ཞལ་པར་གནང་གི་འདུག་བསྟན་འཛིན་ལགས་གསུང་རོགས་གནང་། ངས་ད་ལྟ་དེ་བཀའ་འདྲི་ཞིག་ཡོད་ལ་ཡ། ད་ལྟ་ཁྱེད་རང་པ་སངས་དབྱངས་སྐྱིད་ལགས་ཁྱེད་རང་གིས་སྤྱིར་བཏང་གང་ཟེར་རེད། 59་ནས་ད་ལྟ་བར་དུ་ལ་ད་གང་ལྟར་ད་ལྟའི་གི་ལོ་མི་100་ལྷག་ཙམ་ཡིན་འདུག་ཟེར། ང་ཚོ་རང་ལུས་མེར་སྲེག་བྱུང་བ་འདི་ཛ་དྲག་ཤོས་ད་59་རྗེས་ལ་བྱུང་བ་རེད་གསུངས་སོང་། ཨ་ནི་69འི་སྐབས་ཀྱི་ད་ང་རང་ཚོ་བོད་ཀྱི་གང་ལྟར་ཡང་རྙོག་དྲ་ཆེན་པོ་དེ་དང་དེ་གཉིས་བསྡུར་བ་ཡིན་ན་དེ་ཆེ་བ་ཡོད་རེད་པས་ཟེར་བཀའ་འདྲི་ཞུ་ཡིན། ལགས་སོ། བཀའ་འདྲི་འདི་བསྟན་འཛིན་ཐོས་བསམ་ལགས་ལན་ཞིག་སྐྱོན་ན། ད་དཔེར་ན་ད་ཅི་ང་ཚོས་ད་ཧུའུ་ཝུན་གྱི་དུས་རབས་སྐབས་ལ་བོད་ནང་ལོགས་ལ་རང་ལུས་མེར་སྲེག་བཏང་མཁན་མི་100་ལྷག་ཙམ་བྱུང་བ་རེད། གནས་ཚུལ་དེ་59་ལ་བོད་ལ་བྱུང་བའི་གནས་ཚུལ་དེ་ཕར་ཕུད་པའི་ཡ་ང་ཤོས་ཅིག་མེད་འགྲོ་ཞུ་འདི་གྲོས་གླེང་ཞུས་པ་རེད་བ། ད་ཁོ་རང་གིས་གསུངས་ན་69་ལ་འདི་ལས་མང་དཀའ་ངལ་བྱུང་ཡོད་མ་རེད་པས་གསུང་གི། དེ་ཡིན་དེ་ཡིན། དེ་བོད་ཀྱི་ལོ་རྒྱུས་ཐོག་ནས་ད་གང་ལྟར་དེ་51་ནས་ལོ་དུ་བ་དེ་ཆབ་མདོ་དེ་དམག་བརྒྱབ་ནས་བཟུང་སྟེ་ད་བར་དུ་ནས་ད་དེ་ལྟ་སྟངས་རེད། དཔེར་ན་དམག་བརྒྱབ་པའི་སྐབས་ལ་མི་ག་ཚད་ཙམ་ཤི་ཤག་རིག་གནས་གསར་བརྗེ་གི་ལོ་དེ་སྐབས་དེ་ལོ་10་ཐམ་པ་རང་ལ་མི་ག་ཚད་ཤི་ཤག་རེད་བ་ཡ། ཨ་ནི་དེ་རྗེས་ལ་ད་ལྟ་ལྷ་ས་ནས་དཔེ་ཆ་བཞག་ན་འདུག་ཟེར་བ་ད་དེ་89་གི་ལོ། 2008་ཀྱི་ལོ། དེ་རང་ལ་རིམ་པ་དེ་བས་གྲངས་ཀ་དེ་བརྒྱབ་པས་ན་ངས་དེ་ལན་དེ་རང་བཞིན་གྱིས་དེ་ཐོག་ལ་སོ་སོ་སྡོམ་རྒྱག་ཐུབ་ཀྱི་རེད་བསམ་གི། ལགས་སོ། མོན་གྷོ་ནས་བསྟན་འཛིན་ལགས་ཞལ་པར་གནང་འདུག་ཡང་མོན་གྷོ་ནས་གསུང་རོགས་གནང་བསྟན་འཛིན་ལགས། ང་འཕགས་པ་ཚེ་རིང་ལགས་འདི་ག་ས་རྒྱབ་སྐྱོར་ཡིན། ད་ལྟ་ཁོ་རང་གིས་འདི་རྒྱ་ནག་གཞུང་ལ་ཚོང་གི་ཐོག་ལ་ཨ་ནི་ཉེས་ཆད་བཏང་བ་ཡིན་ན་ཨ་ནི་ཏན་ཏན་ནུས་པ་ཐོན་གྱི་རེད་གསུངས་འདུག་ར། འདི་ཨ་ནི་ངེད་ཀྱི་འདུག་བསམ་བློ་བཏང་དུས་ག་ལ་ཨ་ནི་འགྲོ་བ་མིའི་ཐོབ་ཐང་བོད་ནང་རྡོག་རོལ་བཏང་བ་འདི་ལ་ཨ་ནི་འཛམ་གླིང་རྒྱལ་སྤྱི་ནས་ཨ་ནི་རྒྱ་ནག་གཞུང་ལ་ཚོང་གི་ཉེས་ཆད་དེ་ཨ་ནི་དུས་རབས་21་གི་ཨ་ནི་དམག་ལས་ཀའི་ལག་ཆ་ཡག་ག་ཡོང་ས་རེད་ཟེར་འདི་འབོད་སྐུལ་ཞུ་ཡ་ཡིན། ཨ་ནི་འདི་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ང་བོད་མི་ཚང་མས་ལ་ཨ་ནི་སྙིང་ཐག་པ་ནས་བཀྲ་ཤིས་བདེ་ལེགས་དང་ཨ་ནི་འདི་སོ་སོའི་རྒྱལ་ཁབ་དོན་དག་ལ་གདུང་སེམས་མཉམ་སྐྱེད་གནང་རོགས་བྱེད་ཟེར་བ། ད་དུང་ཡིན་ན་རང་བཙན་མ་ཐོབ་བར་དུ་གནང་རོགས་བྱེད་ཞུ་ཡ་ཡིན། ཨ་ནི་ཚང་མ། ཐུགས་རྗེ་གནང་། ཨ་ནི་སླེབས་འགྲོ་ཡོད་རེད། ཨ་ནི་ཏན་ཏན་འདི་བྱེད་རོགས་བྱེད་ཞུ་ཡ་ཡིན། ཐུགས་རྗེ། ཡང་བསྐྱར་བལ་ཡུལ་ནས་ཞལ་པར་གཅིག་འདུག་བལ་ཡུལ་ནས་ནོར་བུ་ཚེ་རིང་ལགས་གསུང་རོགས་གནང་། རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། ད་ངའི་དྲི་བ་དེ་ག་ཡིན་ལབ་ན། ཉེ་ཆར་ད་གོ་སོས་རེད། ད་ནང་བཞིན་གྱི་བོད་ནང་ལོགས་ལ་གནས་སྟངས་དང་བོད་ནང་ལོགས་ལ་ཆབ་སྲིད་ཀྱི་ལངས་ཕྱོགས་དེ་ཐོག་ལ་རྒྱ་ནག་གི་དོན་དག་ག་རེ་ད་སྲིད་བློན་གསར་བ་འདི་ཚོས་ཀྱི་སྲིད་ཇུས་འཛིན་སྟངས་དེ་ག་འདྲ་ཡོད་ན་བསམ་གྱི་འདུག་ལགས་སོ། ད་འདི་ང་ཚོ་གྲོས་གླེང་མང་པོ་བྱུང་སོང་བསམ་གི། འགོ་ཁྲིད་གསར་པ་དེ་ཚོས་བོད་ཐོག་ལ་འཛིན་པའི་སྲིད་ཇུས་འདི་ག་འདྲ་ཡོད་ན། བསྟན་འཛིན་བསམ་ལགས་ལན། ཨ་ལས། དེ་དམིགས་བསལ་ཡོད་མ་རེད། དེ་ག་སོ་དང་པོ་ལས་དེ་རེད་བ། ད་ང་ཚོ་ད་གིན་ངས་ཞུས་པ་ནང་བཞིན་གྱི་རྒྱ་ནག་དེང་སང་ཁོང་ཚོས་ཀྱི་རྩ་བའི་ཆ་ནས་རྒྱ་ནག་གི་བོད་ནང་ལ་ཡོང་དགོས་ཀྱི་དོན་དག་དེ་ག་རེ་ག་རེ་ཅིག་ཡོང་པ་རེད་རེད་བ། ཨ་ནི་མན་ཆིང་གི་སྐབས་ནས་མ་ཡོང་པ་དང་མ་བྱས་པ་དེ་རྒྱ་ནག་དམར་པོའི་སྐབས་ལ་བྱུང་བཞག་པ་དེ་ཁོ་རང་གི་ཡོང་སྟངས་བོད་རྒྱའི་བར་གྱི་རྩོད་རྙོག་ཤོར་བ་དེ་འགོ་བཙུགས་ཡག་གི་རྒྱུ་རྐྱེན་ཁོ་རང་གི་ཐོག་ནས་དགོས་པ་རྒྱུ་མཚན་ཞིག་ཡོད་རེད། དེ་བསམ་བློ་ཞིག་བཏང་དེ་ནས་ཨ་ནི་ད་བར་དུ་ཁོང་ཚོ་གི་སྐད་ཡིག་བོད་ཀྱི་སྐད་ཡིག་གི་འདི་དེ་ཤུགས་ཆུང་རུ་བཏང་བ་མ་ཟད། དེང་སང་ད་རྒྱ་སྐད་བོད་ཡིག་བོད་སྐད་དང་བོད་ཡིག་གི་ཚབ་ལ་རྒྱ་སྐད་རྒྱ་ཡིག་བཞག་ཡག་གི་དེ་འབད་བརྩོན་བྱེད་ཀྱི་འདུག་དེ་གཅིག་པུ་གི་ཐོག་ནས་ད་འགྱུར་བ་འགྲོ་མི་འགྲོ་ག་རེ་ཟེར་ན་ཧ་གོ་གི་རེད་བསམ་གི། ཨ་ནི་འཕགས་པ་ཚེ་རིང་ལགས། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་ངོས་ནས་ད་རྒྱ་ནག་གཞུང་གི་འགོ་ཁྲིད་ད་ལྟའི་དྲི་བ་ད་ག་རང་རེད། འགོ་ཁྲིད་དེ་ཚོས་བོད་ཐོག་སྲིད་བྱུས་གསར་པ་འཛིན་སྲིད་ཡོད་དམ་མེད་ན། བོད་ཐོག་སྲིད་ཇུས་གསར་བ་ལབ་ན་ང་རང་གི་བསམ་པ་ན་གནས་སྐབས་དེ་ལ་ཁོ་བོད་བཙན་བྱོལ་གྱི་ནང་གི་མི་འབུམ་གཅིག་དང་ཁྲི་ལྔ་དེ་མིན་ཡ་ཆེ། བོད་མི་ས་ཡ་6་ག་དགྲ་རྒྱ་མི་ཁོ་རང་ཚོ་བོད་མི་ས་ཡ་6་ག་དགྲ་འཛིན་ཡ་གི་དེ་འདྲ་ཞིག་བྱེད་གི་འདུག་ཐ་ན་བོད་པ་ཞིག་མགྲོན་ཁང་ན་བསྡད་ཡ། ཐ་ན་བོད་པ་ཚོ་སོང་ཡས་པེ་ཊོལ་སྣུམ་ཞིག་ཉོས་ན་སྤྱི་བདེ་མངགས་གཏོང་ཁང་འགྲོ་ཡ། དེ་འདྲ་ཅིག་བོད་མི་ཚོ་དཀའ་ངལ་མི་ཉུང་བ་ཞིག་འཕྲད་ཀྱི་འདུག་དེའི་སྒང་གི་དེ་ན་ཁོ་ཚོ་སྲིད་ཇུས་གསར་བ་ཞིག་ག་བ་ཡང་གནས་སྐབས་ནང་ད་ཡོང་ཐུབ་ཡ་ཁག་པོ་རེད་ཤག་ཁོ་ཚོ་བཙན་གནོན་བྱེད་ཡ་གི་སྲིད་ཇུས་དེ་ལག་བསྟར་བྱེད་ཀྱི་འདུག་གནས་སྐབས་རང་། ཨ་ལས་ལགས་སོ། ད་ད་རེས་ང་ཚོའི་དུས་ཚོད་མང་པོ་ཞེ་དྲག་མི་འདུག་ཞལ་པར་ལེན་ཡ་གཅིག་རང་འདུག་དེ་ནས་ཨ་ནི་མཇུག་སྒྲིལ་ཡིན། སེ་ར་ནས་ངག་དབང་བྱང་ཆུབ་ལགས་གསུང་རོགས་གནང་། ང་དེ་སྙིང་བསྡུས་དེ་ད་ལྟ་དེ་ཁོང་གིས་ད་ལྟ་བོད་ཀྱི་རྩ་བ་དེ་ནི་ནང་ཆོས་ལ་ཐུག་དགོས་མ་རེད། སྐད་དང་བོད་རིགས་ཀྱི་ཐོག་ལ་དེ་ནས་ཐུག་དགོས་ལབ་ནས་སྐད་ཆ་བཤད་སོང་། འདི་ལ་དམིགས་བསལ་གྱི་ཁོ་རང་ཞིབ་འཇུག་བྱས་ཡོད་ན་འདི་ལ་ཡང་ཅིག་གསུང་རོགས་གནང་ཞུ་ཡ་ཡིན། ཐུང་ཐུང་གཅིག་ལས་མི་འདུག་འོ་རེད། སེ་ཀེན་རེད་བ། བོད་ཀྱི་ནང་པ་སངས་རྒྱས་པའི་གི་འདི་ཆོས་དེ་བཀའ་དང་བསྟན་བཅོས་ལ་ཐུག་བསྡད་ཡོད་རེད། བཀའ་དང་བསྟན་བཅོས་དེ་བྲིས་ས་དེ་བོད་ཡིག་ལ་ཐུག་བསྡད་ཡོད་རེད་བ། ཨ་ནི་བཀའ་དང་བསྟན་བཅོས་ཀྱི་ནང་དོན་དེ་འགྲེལ་བཤད་བྱེད་ཡ་དེ་བོད་སྐད་ནང་རྒྱག་དགོས་ཀྱི་འདུག་ཨ་ནི་དེ་གི་ཟེར་གྱི་ཡོད། ལགས་སོ། ཐུགས་རྗེ་གནང་། ད་ད་ལྟ་ང་ཚོ་དུས་ཚོད་ཧ་ལམ་རྫོགས་འགྲོ་གི་འདུག་ད་རིང་ང་ཚོའི་གྲོས་གླེང་གི་ནང་ཁོ་བཅར་འདྲི་ཞུ་ས་དེ་ནི་བཞུགས་སྒར་རྡ་རམ་ས་ལ་ནས་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་ནས་འཕགས་པ་ཚེ་རིང་ལགས་དང་། ད་ནང་བཞིན་ཝི་ཇི་ནི་ཡ་སློབ་གྲྭ་ཆེན་མོ་ནས་ཉམས་ཞིབ་པ་ ཞིབ་པ་བསྟན་འཛིན་ཐོས་བསམ་ལགས་རེད། རྣམ་པ་གཉིས་ཀ་དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ་ཡང་ཕེབས་པར་ཐུགས་རྗེ་གནང་ཞུ་ཡ་དང་། ད་ནང་བཞིན་ང་ཚོའི་ཞལ་པར་གནང་མཁན་ཚོ་ལ་ཡང་ཐུགས་རྗེ་གནང་ཞུ་གི་ཡིན། དེ་ནས་ང་ཚོའི་གཟའ་ལྷག་པའི་ཀུན་གླེང་གི་བརྙན་འཕྲིན་ལས་རིམ་གྱི་ནང་གྲོས་གླེང་ཞུ་རྒྱུའི་དོན་དག་གཙོ་བོ་དེ་ནི་གསུམ་བཅུའི་དུས་དྲན་ཐེངས་54པའི་གཞུང་འབྲེལ་གྱི་མཛད་སྒོ་ཁག་དང་། འཛམ་གླིང་ཡུལ་གྲུ་གང་སར་ཉིན་དེར་བོད་པ་དང་བོད་དོན་རྒྱབ་སྐྱོར་བ་ཚོས་འཐབ་རྩོད་ཀྱི་ལས་འགུལ་སྤེལ་ཕྱོགས་སོགས་ཀྱི་ཐོག་ལ་ཡང་གྲོས་གླེང་ཞུ་ཡ་ཡིན། བྱས་ཙང་ལས་རིམ་རྗེས་མའི་ནང་མཉམ་ཞུགས་གནང་རོགས་གནང་། ཞལ་པར་གནང་རོགས་གནང་། ཐུགས་རྗེ་གནང་། ད་ནང་བཞིན་ང་ཚོའི་ད་རིང་གི་གྲོས་གླེང་བརྗོད་གཞི་དེ་ཚོ་ཁོང་ཚོ་སྐུ་མགྲོན་སྒེར་གྱི་བསམ་ཚུལ་རེད། ང་ཚོ་རླུང་འཕྲིན་ཁང་གི་བསམ་ཚུལ་མཚོན་གྱི་མེད། ད་ག་ནང་བཞིན་ཐུགས་རྗེ་གནང་ཞུ་གི་ཡིན།